འཐབ་རྩོད་ཡག་པོ་བྱུང་། འཐབ་རྩོད། མི་རིགས་ཀྱི་འཐབ་རྩོད་དཔེ་མི་སྲིད་ཡག་པོ་བྱུང་། བཀའ་དྲིན་ཆེ། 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 ང་ཚོ་དེ་པར་རྒྱག་ང་ཚོ་ལྷ་ཁང་ཐོག་མི་འདུག་ཡ། པར་རྒྱག་ཡ། ཕེབས་ཤོག་ཕེབས་ཤོག་ཁ་ཏ་རེ་རེ་རེ། ཡ། ཕུན་ཚོགས། གཅིག་གཉིས་གསུམ། གཅིག་གཉིས་གསུམ། ཚང་མ་གཟུགས་པོ་རིང་པོ་ཅིག་མ་ད་ཉི་དང་ཤ་རྒྱུ་ན་ཤུམ་མོ། འདུག་འདུག་འདུག་ང་ཅག་ང་ལ་བ། མ་ཁྱེར་ཀ་མར་གི་འདུག་དང་། དེ་མར་གི། ཡ་ཅིག་སང་ད། རེད་ད་དེ་རིང་ཚིག་ང་ཚོ་ལ་རེད། རེད་རེད་རེད། ད་ང་ཚོ་སྤྱིར་བཏང་ད་ཁ་སང་སངས་རྒྱས་སྐྱབས་ལགས་དང་རབ་དགའ་ལགས་རྣམ་པ་གཉིས་བོད་མི་རིགས་ཀྱི་འཐབ་རྩོད་ཆེད་དུ་གོམ་བགྲོད་འདི་ནས་ཡར་ཕེབས་དུས་ཕྱི་ཟླ་6་པའི་ཏ་རིག་11་ཀྲོ་རོན་ཀྲོ་ནས་ཡར་ཕེབས་རེད། ཨ་ནི་ང་ཚོ་འདི་དུས་ལྷག་དཀར་ཉིན་ཁ་སང་བདུན་ཕྲག་འདི་གི་ལྷག་དཀར་ཉིན་མོ་དེ་ཨ་ནི་སྦེལ་ཝེལ་ལ་ཊི་རེན་ཊོན་ལ་བྱས། ཨ་འདི་ནས་ང་རང་ཚོ་ཚོགས་མི་ཁ་ཤས་ཀྱིས་གོམ་བགྲོད་མཉམ་དུ་ཐད་རྗེས་ཨ་ནི་སྦེལ་ཝེལ་ལ་འདི་ཚོ་ང་ཚོ་ལྷག་དཀར་སྲུང་བརྩི་བྱེད་ཡ་གི་གོ་སྐབས་རག་པ་རེད། དེ་སྐལ་བ་བཟང་པོ་ཞེ་དྲག་བྱུང་། ཨ་ནི་དམིགས་བསལ་ཅོ་རབ་དགའ་ལགས་ད་ཨ་རི་མི་ནི་སོ་ཊ་ནས་འདུག་ཆིབས་བསྒྱུར་གནང་རྗེས་ཨ་ནི་སངས་རྒྱས་སྐྱབས་ལགས་གོམ་བགྲོད་མཉམ་དུ་མཉམ་ཞུགས་གནང་། ཨ་ནི་སངས་རྒྱས་སྐྱབས་ལགས་ད་འདུག་ཐེངས་གསུམ་ལྷག་ཕེབས་ཀྱི་ཡོད་རེད། ཨ་ནི་ཅོ་རབ་དགའ་ལགས་ནི་ཨ་རི་འདུག་ད་གོམ་བགྲོད་དང་རྐང་འཁོར་བཏང་རྗེས་འདི་འདྲས་མང་པོ་ཞེ་པོ་ཅིག་ཕེབས་ཤག་ད་རྣམ་པ་གཉིས་དངོས་གནས་བྱང་ཨ་མི་རི་ཀ་ནང་ལོགས་ལ་དངོས་གནས་ད་ངས་ཀྱིས་དཔའ་བོ་ངོས་འཛིན་བྱེད་ཀྱི་ཡོད། ངས་དཔའ་བོ་དེ་མི་མང་པོ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། ང་རང་ཡིན་ནའི་རྒྱ་མི་དོན་གཅོད་ཁང་ལ་སངས་རྒྱས་སྐྱབས་ལགས་ལྷན་རྒྱས་ད་ང་ཚོ་ལྷག་དཀར་ཚོགས་མི་མཉམ་དུ་ད་ལོ་གཉིས་ལྷག་དེ་འདྲས་ཀྱི་གོ་སྐབས་ཅིག་རག་པ་རེད། ཨ་ནི་སོ་སོ་མི་རིགས་དོན་དག་སོ་སོ་དངོས་གནས་བོད་ཕྱི་ནང་གཉིས་སུ་བའི་ད་བོད་རིགས་ཚང་མའི་ཆེད་དུ་ང་ཚོ་གོམ་བགྲོད་ཐེག་དགོས། ད་ཁ་སང་ཉེ་ཆར་དུ་བ་ད་ལྟ་ང་ཚོ་སྐུ་ཞབས་ཁོང་ག་ས་བོད་ནང་དགོངས་པ་རྫོགས་གནང་འདུག་བ། འཇིགས་མེད་རྒྱ་མཚོ། ཁོང་ལའང་འཇིགས་མེད་རྒྱ་མཚོ་ལགས། ཨ་ནི་ད་དེ་ཡིན་དུས་སྐབས་སུ་རྣམ་པ་གཉིས་ཀྱིས་བོད་སྤྱི་པའི་དོན་དག་དོན་དུ་ད་ཁ་སང་ཏ་རིག་6་པའི་ཏ་རིག་11་ད་དེ་རིང་སྤྱི་ཟླ་7་པའི་ཕྱི་ཚེས་3་ཆགས་འགྲོ་གི་འདུག་ཨོ་ཊོ་ཝ་ཡར་ཆིབས་བསྒྱུར་གནང་ད་མར་ཆིབས་བསྒྱུར་གནང་བྱས། ཨ་ནི་ལམ་ཁ་ལ་སངས་རྒྱས་སྐྱབས་ལགས་རབ་དགའ་ལགས་རྣམ་པ་གཉིས་ཀྱིས་སྔ་མོ་དང་མ་འདྲ་བ་གི་ཨ་ནི་རྒྱལ་ས་ཆ་ཚང་ལ་སྔ་མོ་ཡིན་ན་ཁ་ཐུག་ཐད་མ་གཏོགས་ད་ད་ལོ་རྒྱལ་ས་ཚང་མ་ལོ་རྒྱལ་ས་ཆེ་ཆུང་མེད་པ་ཆ་ཚང་ནང་ལོགས་ལ་མི་དང་མི་ཐུག་ཨ་ནི་ད་ལྟ་དེ་བོད་དོན་གྱི་ཐོག་ནས་ད་ལྟ་དེ་ཆབ་ཤོག་ཅིག་དེ་ཕར་བཀྲམ་གནང་དེ་འདྲ་གནང་ཤག་དེ་ཡིན་དུས་སྐུ་ལས་ཞེ་པོ་ཅིག་བསྐྱོན་ཤག་དངོས་གནས་ཡིན་ཚད་དང་ལྡན་པ་རེད། དེ་ཡིན་པ་སོང་རྣམ་པ་གཉིས་ཆ་ལ་ངས་ད་ང་ཚོ་ལྷག་དཀར་ཚོགས་མི་ཚང་མའི་ངོས་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཅོ་རབ་དགའ་ལགས་དང་མི་ནི་སོ་ཊ་ནས་ཨ་ཅོ་སངས་རྒྱས་སྐྱབས་ལགས་ཐུགས་རྗེ་ཆེ་ཞུ་གི་ཡོད། ང་ཚོ་དེ་རིང་དེ་ང་རང་ཚོ་ལྷག་དཀར་ཚོགས་མི་ཡེ་ཤེས་ལགས་ཕེབས་ཤག་ཨ་ནི་ཚེ་ནོར་འཛོམས་ལགས་ཕེབས་ཤག་ཚེ་ནོར་འཛོམས་ལགས་ཚིག་གཅིག་གཉིས་གསུང་རོགས་གནང་། རེད། ཨ་ཅེ་ཚེ་ནོར་འཛོམས་ལགས་རེད། སྤྱི་ཟུར་ཚེ་ནོར་འཛོམས་ལགས་རེད། ལགས་སེ། ཨ་ནི་ད་ལྟ་དེ་གསལ་སྒྲོན་གོང་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་མཐའ་མ་དེ་ཨ་ནི་ད་དེ་ང་ཚོ་སངས་རྒྱས་སྐྱབས་ལགས་བྱས་དཔའ་བོ་སངས་རྒྱས་སྐྱབས་ལགས་ཞུ་བ་རེད། ད་ནང་བཞིན་ད་དཔའ་བོ་རབ་དགའ་ལགས་ཞུས་ནས་ཨ་ནི་གཅིག་ད་ག་རང་བདེན་པ་རེད། ཞུ་འོས་པ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ལྟ་བར་དུ་ད་ལྟ་སངས་རྒྱས་འདི་གསལ་སྒྲོན་ལགས་གསུངས་པ་ནང་བཞིན་ཅིག་གི་མི་ནི་སོ་ཊ་ནས་རེད། ཨ་ནི་རབ་དགའ་ལགས་ད་ག་ནང་བཞིན་ཅིག་གི་ད་སྐུ་ངལ་ཡ་དེ་འདྲ་རེད། སའི་ཀལ་རེད། དེ་འདྲ་མང་པོ་གནང་བ་རེད་ཟེར་བཀའ་གནང་སོང་། ད་ག་ནང་བཞིན་སངས་རྒྱས་སྐྱབས་ལགས་ཡིན་ནའི་ད་ང་ཚོའི་མཁྱེན་གསལ་རེད། ལྷག་དཀར་དབུ་འཛུགས་གནང་མཁན་ཁོ་རང་རེད། ཊོ་རོན་ཊོ་ལ་ད་ག་ནང་བཞིན་སྐུ་ངལ་ལ་གོམ་བགྲོད་གནང་བ་རེད། ད་རྣམ་པ་གཉིས་ཀ་ལོ་ལ་ཡ་ང་ཚོ་ད་ལྟ་དེ་ལྷག་དཀར་གྱི་ཚབ་ཞུས་ནས་རེད། ང་རང་བོད་མི་ཞིག་ཡིན་པའི་ཆ་ནས་སྒེར་གྱི་བོད་མི་ཞིག་ཡིན་པའི་ཆ་ནས་ང་རང་དང་ང་རང་ནང་མི་གཙོས་པའི་ཨ་ནི་རྣམ་པ་གཉིས་ཀ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ ལགས་སོ་ལགས། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཆེ་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ད་ལྟ་གསལ་སྒྲོན་ལགས་གསུངས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ནའི་ང་ཚོ་ལ་བཀའ་གནང་བ་ནང་བཞིན་ཅིག་གི་ད་བོད་མི་རེ་རེ་གི་མཇིང་པའི་ཁ་ལ་ལས་འགན་ལྗིད་ཏིག་ཏིག་ཅིག་ཡོད་ཟེར་ཏེ་འདི་ག་དུས་ཡིན་ནའི་སེམས་ལ་བཞག་ཟེར་ཏེ་བཀའ་གནང་བ་ནང་བཞིན་གྱི་ཁོ་རང་ཉིད་ཀྱིས་ད་འདི་ལས་འགན་འདི་སྒྲུབ་གནང་གི་ཡོད་རེད་བ། ང་ཚོ་བོད་མི་རིགས་དང་བོད་རྒྱལ་ཁབ་དང་གལ་ཆེ་ཤོས་ད་བོད་ནང་ལ་ཡ་ད་མང་པོ་ཅིག་གིས་ད་ལྟ་དེ་རྒྱ་མིའི་བཙན་དབང་འོག་ལ་མྱངས་ནས་བཞུགས་ཡོད་རེད། རང་དབང་ཡོད་མ་རེད། ཨ་ནི་བོད་པའི་རྒྱལ་དར་འཁྱེར་ཆོག་གི་ཡོད་མ་རེད། ད་འདི་ང་ཚོ་ཚང་མས་ཀྱི་ག་རེ་དཀའ་ངལ་མྱངས་གནང་གི་ཡོད་པ་དེ་མཁྱེན་གྱི་ཡོད་རེད་བ། དེ་གཞིར་བཟུང་གིས་ཨ་ནི་ཁྱེད་རང་གཉིས་ཀ་ལོག་གི་ད་ལྟ་འདི་ཨ་ནི་ལས་འགན་འདི་དངོས་གནས་དྲང་གནས་ཀྱི་སྒྲུབ་གནང་གི་ཡོད་རེད། དེ་ལ་ཡང་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་བོད་མི་ཚང་མ་ལོག་གི་ད་ཕྱར་གྲུ་མཉམ་འདེགས་ཐོག་ནས་ང་ཚོ་ཚང་མ་ལོག་གི་ལས་འགན་ཅིག་འདི་བགོ་བཤའ་བརྒྱབ་ནས་གནང་དགོས་ཀྱི་ཡོད་རེད། ང་རང་ཚོ་ཚང་མ་ལོག་གི་ད་ལྟ་བར་དུ་ད་ཕྱོགས་ག་བ་ག་ས་ལ་ད་འཛམ་བུ་གླིང་ནང་ལ་ཡ་རྒྱ་གར་བལ་ཡུལ་ད་ག་ནང་བཞིན་འབྲུག་ད་ག་ནང་བཞིན་ད་ཨ་མི་རི་ཀ་རེད། ད་ག་ནང་བཞིན་ཡུ་རོབ་རེད། ཨོ་སི་ཀྲི་ལི་ཡ་ཚང་མ་ལོག་གི་ད་སོ་སོ་སོའི་གི་ནུས་པ་ལ་དཔག་པའི་ཕྱག་ལས་གནང་གི་ཡོད་རེད། ལས་འགུལ་རྩོམ་གནང་གི་ཡོད་རེད། རེད་བ། ད་དེ་ནང་བཞིན་གྱི་ང་རང་ཚོ་དེ་ད་ག་རེ་ཞུ་དགོས་རེད། བོད་མི་མི་རེ་ངོ་རེ་གི་སོ་སོའི་གི་ནུས་པ་དང་གནས་སྟངས་ལ་དཔག་པའི་གི་གང་ཐུབ་ཐུབ་ཅིག་ཞུ་གི་ཡོད་རེད། ཕྱག་ལས་གནང་གི་ཡོད་རེད། ཞབས་ཕྱི་ཞུ་གི་ཡོད་རེད། དེ་ཡིན་ཙང་རྣམ་པ་ཚོ་ང་ཚོའི་གི་ཨ་ནི་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་འདིའི་ཐོག་ལ་ཡང་ཤུགས་བསྐྱོན་པ་དང་ཨ་ནི་ད་ག་ནང་བཞིན་ཅིག་གི་ལས་འགུལ་སྒྲུབ་གནང་པ་དེ་ལ་ཡང་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེ་ཞུས་པ་དང་ཨ་ནི་གང་ཆེ་ཤོས་ད་བོད་ནང་གི་མི་རིགས་དེ་ལ་ཐུགས་ཕན་གསོས་ཀྱི་ཡོད་རེད་བ། རྣམ་པ་གཉིས་ཀྱིས་གནང་པ་དེ་ཨ་ནི་ཁོ་རང་ཚོ་ལ་ཡང་ད་ང་ཚོ་ལ་ཚུར་རྒྱ་གར་དང་བཙན་བྱོལ་ལ་ཡང་དམིགས་གཏད་ནས་རེ་བ་བསྐྱོན་ནས་ཞུ་གི་ཡོད་རེད་བ། དེ་ཨ་ནི་རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་ཀྱི་དེ་ལ་ཡང་ཐུགས་ཕན་རྒྱ་ཆེ་ཆེ་གི་གསོས་གནང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ད། དེ་ད་ལྟ་ཁ་སང་ནས་གོམ་བགྲོད་ཕེབས་ནས་དེ་ཕྱི་རྒྱལ་མི་རིགས་རེད། ད་ག་ནང་བཞིན་ཅིག་གི་དཔོན་རིགས་ཁག་རེད། ཨོ་ཊ་ཝ་ལ་བསྡད་ཡ་དེ་དེ་གའི་ཚང་མ་ལ་ཡིག་ཆ་བཀྲམ་གནང་ཡ་དེ་གའི་དེ་ད་ག་ག་ཟིག་གི་གོ་རྟོགས་སྤེལ་གནང་གི་ཡོད་རེད་བ། བོད་མི་རིགས་དཀའ་ངལ་ག་རེ་ཡིན་མིན་དང་ང་ཚོའི་འཐབ་རྩོད་ག་རེ་ཡིན་མིན་ང་ཚོའི་དགོས་མཁོ་ག་རེ་ཡིན་མིན་དེའི་ཐོག་ལ་ཨ་ནི་ད་ལྟ་ཡིག་ཆ་ནང་ལ་སངས་རྒྱས་སྐྱབས་ལགས་ཀྱིས་དེ་བསྐྱོན་གནང་ཤག་དེ་ཚོ་ད་ཁྱེད་རང་ཚོ་གི་མི་རེ་རེ་ལ་སློབ་གསོ་སྤྲོད་ནས་གོ་སྐབས་ག་རེ་ཞུ་གནས་སྟངས་དེ་ཨ་ནི་འགྲེལ་བཤད་སྐྱོན་གནང་དུས་ད་ག་ཚོད་ཅིག་གི་ཡང་ཏན་ཏན་རྒྱབ་སྐྱོར་གནང་མཁན་ཐོལ་པ་ཧར་གི་རེད་བསམ་གྱི་འདུག་བ། དེ་ཡིན་ཙང་ད་མང་པོ་མ་ཞུ་བའི་ཐོག་ནས་ཡང་བསྐྱར་དུ་བཀའ་དྲིན་ཆེ། བླ་ན་མེད་དངོས་གནས་ཁྱེད་རང་གཉིས་ཀ་ལོག་ལ་རྗེས་སུ་ཡི་རང་ཡོད། ཨ་ནི་མུ་མཐུད་ནས་ང་ཚོ་རྒྱབ་སྐྱོར་ཞུ་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་ལགས་སོ། ཐུགས་རྗེ་གནང་། སྤྱི་ཟུར་ཚེ་རིང་ནོར་འཛོམས་ལགས་རེད། ཨ་ནི་ད་ལྟ་ས་ཁུལ་འདི་སྤྱི་བཏང་ད་ལྟ་ཁ་སང་ཨོ་ཊ་ཝ་ནས་མར་ཆིབས་བསྒྱུར་གནང་བྱས་ད་ལྟ་ས་ཁུལ་འདི་པོར་ཧོབ་ཞུ་མཁན་ཞིག་འདུག་དེ་ངལ་གསོ་སྐྱོན་བྱས་ཏེ་ཞུས་ཏེ་ང་ཚོ་འདི་ནས་ཡར་ལྷག་དཀར་ཚོགས་མི་ཚོ་ད་མར་ཆིབས་བསྒྱུར་གནང་གི་ཡོད་པ་སོང་ཙང་དེ་ཕེབས་སྐྱེལ་ཞུ་གར་བཅར་བ་ཡིན། ཞལ་ལག་དེ་འདྲའི་སྟབས་བདེ་ཅིག་ཡར་དེ་འདྲའི་ཡར་འཁྱེར་ཡོང་བྱས། ད་ཨ་ཅག་ཟླ་བ་ལགས་ང་རང་ཚོ་གི་ཡང་ལྷག་དཀར་ཚོགས་མི་ཡོད་དེ་མེད་དེ་ཅིག་རེད། ད་སྔ་མོ་ད་ང་མཉམ་ཞུགས་མ་བྱས་གོང་ལ་ཐུབ་བསྟན་རབ་རྒྱས་ལགས་ལྷན་རྒྱས་ལ་ཨ་ནི་སངས་རྒྱས་སྐྱབས་ལགས་ལྷན་རྒྱས་རྒྱ་མིའི་དོན་གཅོད་ཁང་དུ་ཨ་ནི་ལྷག་དཀར་ཉིན་མོ་འཆར་ཅན་ཡ་གིར་ཕེབས་མཁན་ཅིག་རེད། དེ་ཡིན་ཙང་ཨ་ཅག་ཟླ་བ་ལགས་ཚིག་གཅིག་གཉིས་ཤིག་གསུང་རོགས་གནང་ཞུ་གི་ཡོད། ཐུགས་རྗེ་གནང་། ད་ལྷན་རྒྱས་རྣམ་པ་ཚོས་གསུངས་པ་ད་ག་རང་ཡིན་ཏེ། ཡིན་ནའི་དམིགས་བསལ་གྱི་ད་རེས་ང་དངོས་གནས་དྲང་གནས་སངས་རྒྱས་སྐྱབས་དང་རབ་དགའ་ལགས་ཀྱི་དེ་འདྲས་ཀྱི་ཐུགས་ལས་བསྐྱོན་ནས་ཨ་ནི་ཕེབས་ནས་ཕ་གི་ལ་ཨ་ནི་པར་ལི་མེན་ཊི་གི་མདུན་ལ་ཨ་ནི་MP་དེ་ཚོ་ཕེབས། ཨ་ནི་MP་པར་ལི་མེན་ཊི་ནང་ལ་ཕེབས། དེ་ཚོ་བཀའ་མོལ་གནང་བྱས་ཏེ་དཔེ་མ་སྲིད་ཚད་ལས་བརྒལ་བའི་དེ་དགའ་ཚོར་ཆེན་པོ་ཞིག་རེད། ཨ་ནི་ད་ལྟ་སངས་རྒྱས་སྐྱབས་ཆ་བཞག་ན་མི་སྟོང་ཕྲག་མང་པོ་ཁོ་རང་ལ་ཨ་ནི་དེ་ག་ཚོད་རྒྱ་ནག་ཁོ་རང་ལ་འཇིགས་སྐུལ་རེད། དེ་ཡིན་ཙང་ཚང་མ་གི་མི་མང་དང་རྒྱབ་སྐྱོར་ཞུ་དང་ཁོ་རང་ཚོ་གི་དམིགས་བསལ་གྱི་ཁོ་རང་ཚོ་གི་རྒྱབ་སྐྱོར་དཔེ་ཡག་པོ་འདུག་ཨ་ནི་ད་ག་ནང་བཞིན་རབ་དགའ་ལགས་ཐག་རིང་པོ་དེ་ནས་ཁོ་རང་གི་ད་ཅིག་ཚང་མ་ཆུ་སྒང་ཐོན་བྱས་ནས་ད་འདི་ན་ལ་ས་སེར་རྦད་དེ་རྒྱས་ཤིང་རྒྱས་པ་བྱས་ནས་ཚུར་ཕེབས་ནས་སྐུ་ཉིད་དེ་འདྲས་ང་ཚོ་གི་བཀྲ་ཤིས་བདེ་ལེགས་ཀྱི་མཇལ་དར་ཕུལ་ནས་ཨ་ནི་དུས་རྟག་ཏུ་དེ་འདྲས་བྱས་ནས་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ལ་ཁྱབ་ནས་རྒྱབ་སྐྱོར་བྱས་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཁྲིམས་མཐུན་སྐུ་ཚེ་ཞབས་པད་བརྟན་ཡག་ཆེད་དུ་གོང་ནས་གོང་དུ་ཕེབས་པར་ཤོག་ཟེར་ངས་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། ཚེ་རིང་ལྷ་མིའི་ཤོག་ཚེ་རིང་ལྷ་མིའི་ ཨོ་ཐུགས་རྗེ་ཆེ། ཨ་ཅག་ཟླ་བ་ཆོས་སྒྲོན་ལགས་བཀའ་དྲིན་ཆེ། ད་ང་ཚོའི་ཅོ་ཡེ་ཤེས་ལགས་ད། ཅོ་ཡེ་ཤེས་ལགས་ང་ཚོའི་ལྷག་དཀར་ཚོགས་མི་ནང་མཉམ་ཞུགས་གནང་བྱས་ད་ཟླ་བ་ཁ་ཤས་ཤིག་འགྲོ་གི་ཡོད་རེད། ཨ་ནི་ད་ང་ཚོའི་རེ་བ་ཆེ་ཤོས་དེ་ག་རེ་ཟེར་ན། སྤྱིར་བཏང་ད་སངས་རྒྱས་སྐྱབས་ལགས་ལྷག་དཀར་རེས་གཟའ་ལྷག་པའི་ཉིན་མོ་འཆར་ཅན། ཉི་མ་བསྟན་པ་ཡིན་ནའི་རེད། གནམ་གཤིས་གྲང་མོ་བསྟན་པ་ཡིན་ནའི་རེད། དབྱར་དགུན་མེད་པ་རྟག་པ་རེས་གཟའ་ལྷག་པའི་ཉིན་མོ་དེ་ད་སངས་རྒྱས་སྐྱབས་ལགས་ད་ལོ་4་ལྷག་འགྲོ་གི་ཡོད་རེད། རྒྱ་མི་དོན་གཅོད་ཀ་ད་དེ་ང་རང་ཚོ་ད་དེ་ནས་ཐུབ་བསྟན་རབ་རྒྱས་ལགས་ཕེབས་ཡོད་རེད། ཨ་ནི་ད་ག་ནས་ཨ་ཅག་ཟླ་བ་ཆོས་སྒྲོན་ལགས་ཕེབས་ཡོད་རེད། ང་སླེབས་ཡོད་རེད། ང་སེ་འདེབས་ཀུན་དགའ་ཡིན། དེ་ནས་རིམ་པ་བྱས་བྱས་མང་པོ་ཞིག་ཕེབས། ད་ང་ཚོའི་རེ་བ་དེ་ང་ཚོ་ས་གནས་ས་གནས་སོ་སོའི་སོ་སོའི་ནང་ལོགས་ལ་རེས་གཟའ་ལྷག་པའི་ཉིན་མོ་དེ་ད་ལྷག་དཀར་ང་ཚོ་དགྲ་དེ་རྒྱ་མི་ཡིན་པ་སོང་ཙང་ད་རྒྱ་མི་ལ་ངོ་རྒོལ་བྱེད་དགོས་ཀྱི་འདུག་བྱས་བྱས་ད་ང་ཚོ་ལྷག་དཀར་ཉིན་མོ་དེ་ག་དུས་ནས་སྐད་རྒྱབ་བྱས་འདུག་བསྡད་བྱས། ཨ་ནི་ཅོ་ཡེ་ཤེས་ལགས་ཁ་སང་ཡང་ད་ཟླ་བ་གསུམ་བཞི་ཞིག་འགྲོ་གི་རེད་བ། ཅོ་ཡེ་ཤེས་ལགས། རེད། ཨ་ནི་ཅོ་ཡེ་ཤེས་ལགས་དེ་རིང་ཚིག་གཅིག་གཉིས་ཤིག་གསུང་རོགས་གནང་ཞུ་གི་ཡོད། ད་དངོས་སུ་གི་ཚང་མ་གསུངས་ཚར་སོང་། ད་རུང་ཤ་ཡེ་ད་རུང་ཡེ་དེ་ནས་ཅོ་ལ་རབ་དགའ་ལགས་དང་ཅོ་ཁོང་རྒྱ་གཉིས་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དངོས་སུ་གི་དེ་ཤ་དེ་ནས་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཅོ་ཤེས་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་སངས་རྒྱས་སྐྱབས་ལགས་ད་ཁ་སང་བཀྲ་ཤིས་ཆོས་སྒྲོན་ལགས་ཚིག་གཅིག་གཉིས་གསུང་ལ་འདི་ཚུར་ཕེབས་རོགས་གནང་། བཀྲ་ཤིས་ཆོས་སྒྲོན་ལགས་འདིར་ཕེབས་རོགས་གནང་། བཀྲ་ཤིས་ཆོས་སྒྲོན་ལགས་ད་མོ་རང་ཆ་བཞག་པ་ན་ད་མོ་རང་ད་ཡོན་ཡིན་པ་བྱས། འདི་ག་ད་མོ་རང་བུ་མོ་དེ་ཚོ་མཉམ་དུ་ཁྲིད་ཡོང་བྱས་བསླབ་བྱ་བརྒྱབ་བྱས་རེད་བ། ང་ཚོ་བོད་ཀྱི་འཐབ་རྩོད་འདི་མི་རྒན་པ་ཡིན་ནའི་རེད། གཞོན་པ་ཡིན་ནའི་རེད། སྤུ་གུ་ཡིན་ནའི་ཚང་མ་ལོ་ལས་འགན་ཆགས་བསྡད་ཡོད་རེད། བོད་ནང་ལོགས་ད་ལྟ་དེ་སྤྱི་ཚོགས་ཚིག་ནོར་ཚོ་ལ་སོགས་པ་ནང་བཞིན། Thank you ཐུགས་རྗེ་གནང་། བོད་ནང་ལོགས་ལ་རྒྱལ་དར་ཅིག་འཁྱེར་ཆོག་གི་ཡོད་མ་རེད། བོད་ཀྱི་རང་དབང་ཐོག་ལ་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གདུག་རྩུབ་ལུང་པ་གང་གང་བསྡད་པའི་ནང་ལོགས་ལ་ང་ཚོ་བཙན་བྱོལ་རེད་བའི་བོད་མི་ཚང་མ་ལ་ལས་འགན་ཅིག་ཡོད་རེད་བསམ་གྱི་འདུག་དེ་ཡིན་པ་སོང་ཙང་ཨ་ནི་རྒན་གཞོན་བར་གསུམ་དང་། དགེ་འདུན་པ་ཡིན་ནའི་རེད། བཙུན་མ་ཡིན་ནའི་རེད། ཚང་མ་ལ་ལས་འགན་ཡོད་རེད། ཨ་ནི་བཀྲ་ཤིས་ཆོས་སྒྲོན་ལགས་ཁུར་དུ་བླངས་བྱས་མོ་རང་གི་སྤུ་གུ་མཐོ་རིམ་སློབ་གྲྭར་འགྲོ་མཁན་ཡིན་ནའི་རེད། སློབ་གྲྭའི་ད་ལྟ་འཛིན་གྲྭ་10་པ་11་ 12་ག་རེ་ཡིན་མིན་གདན་འདྲེན་ཞུས་བྱས་ལྷག་དཀར་ཉིན་མོ་ཆ་རྐྱེན་འདུག་གདན་འདྲེན་ཞུས་བྱས་ག་དུས་ལྕོགས་ལྕོགས་ཅིག་གདན་འདྲེན་གནང་གི་འདུག་ཨ་ནི་བཀྲ་ཤིས་ཆོས་སྒྲོན་ལགས་སྐུ་མཁྱེན་ཚིག་གཅིག་གཉིས་གསུང་རོགས་གནང་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། དམིགས་བསལ་གང་ཞུ་ཡི་མི་འདུག་ས་ལི་ལགས་དང་ནོར་འཛོམས་ལགས་ཚང་མ་གིས་ནི་ཟབ་ཞིང་རྒྱས་པ་གསུངས་སོང་། ཨ་ནི་སངས་རྒྱས་སྐྱབས་ལགས་ཁོ་རང་ཡར་ཕེབས་དུས་ནས་རེད། ཊོ་རོན་ཊོ་མི་མང་དང་བེལ་ཝིལ་དང་ཨོ་ཊ་ཝ་མི་མང་ཚང་མ་གིས་དངོས་གནས་ཀྱི་ཕྱག་རོགས་དཔེ་ཡག་པོ་གནང་སོང་། ཡར་ཕེབས་དུས་ནས་རེད། མར་ཕེབས་དུས་ནས་རེད། ཚང་མ་གིས་ཕྱག་རོགས་དཔེ་ཡག་པོ་གནང་སོང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ང་ཚོ་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་ལབ་སྨོན་ལམ་ཡོད། ཨོ་ཐུགས་རྗེ་ཆེ། བོད་རྒྱལ་ལོ། ཨོ་བདེན་པ་རེད། ད་བཀྲ་ཤིས་ཆོས་སྒྲོན་ལགས་གསུངས་པ་ནང་བཞིན་བྱས་བྱས་ད་ས་གནས་ད་ལོ་རེ་ལོ་རེ་ཡག་ཏུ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 ། སོ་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 གོམ་བགྲོད་འགྲོ་མ་ཐུབ་པ་ཡིན་ནའི་སོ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 འི་ས་ཁུལ་ག་བ་ཡིན་ནའི་སངས་རྒྱས་སྐྱབས་ལགས་དང་ཨ་ནི་ཅིག་ག་སོ་རེད། རབ་དགའ་ལགས་རྣམ་པ་གཉིས་འདི་ནས་ཡང་གོམ་བགྲོད་ཐེབས་པའི་སྐབས་སུ་ད་མ་ནི་ཡང་བེལ་ཝིལ་ཡིན་ནའི་བེལ་ཝིལ་མ་སླེབས་གོང་གི་ད་ཊོ་རོན་ཊོ་ས་ཁུལ་ནང་ལོགས་ལ་ང་ཚོ་ས་གནས་ཡོད་པའི་བོད་པ། ནང་མི་མང་པོ་ཅིག་གིས་ཕྱག་རོགས་གནང་ཤག་ཞལ་ལག་བཀྱག་ཡ་སོགས་གཟིམ་ཤག་གདན་འདྲེན་ཞུ་ཡ་སོགས་དེ་འདྲ་དང་ད་ག་ནང་བཞིན་ཚོགས་པ་སྐྱིད་སྡུག་ཁག་མང་པོ་ཅིག་ཕེབས་བྱས་ཨ་ནི་ཞབས་ཕྱི་ཡག་པོ་ཞེ་པོ་ཞུས་ཤག་ཨ་ནི་ང་ཚོ་ལྷག་དཀར་ཚོགས་མི་ཚང་མའི་ཚབ་བྱས་བྱས་ཐུགས་རྗེ་ཆེ་ཞུ་གི། ད་ག་ནང་བཞིན་ཨོ་ཊ་ཝ་གཡས་གཡོན་གྱི་ནང་མི་མང་པོ་ཅིག་སྤྱི་མཐུན་ཚོགས་པ་མང་པོ་ཅིག་གིས་ཕྱག་རོགས་གནང་ཤག་ཐུགས་རྗེ་ཆེ་ཞུ་གི་ཡོད། བེལ་ཝིལ་ལྟ་ཅི་སྨོས། ཨ་ནི་འདུག་བྱས་བྱས་ད། རབ་དགའ་ལགས་ཚིག་གཅིག་གཉིས་ཅིག་གསུང་རོགས་གནང་ཞུ་གི་ཡོད། ཨོ་དེ་རེད་དེ་རེད། ད་ག་ལབ་དགོས་རེད། ཆུ་འཛིན་ལགས་ནང་བཞིན་རེད། ང་ཚོ་ཁ་གཏད་འདྲ་བོ་དེ་ང་ཚོ་རྒྱ་མི་རེད་ནི། ད་ག་ལབ་དགོས་དེ་ཕན་དེ་མ་གཏོགས་ང་ཚོ་ལ་ག་རེ་ཟེར་དགོས། ནོར་པ་ཙི་བཙལ་ཡ་ཁེ་ཁུ་ཡོད་མ་རེད། བཙལ་ན་རག་ཡ་ཁེ་ཁུ་ཡོད་མ་རེད། ཨ་ནི་མི་གཅིག་གཞིར་བརྒྱུད་ཅིག་ང་ཚོ་གི་ཆབ་སྲིད་འདྲ་འཕྲོ་བ་བྱས་ན་མི་གཅིག་དེ་ལོ་5་4་པོ་ལོག་པའི་འདྲ་ཡང་ང་ཚོ་རྫོགས་ཚར་རེད། བཙལ་ཡ་ཡང་བཙལ་ཡ་གསར་པ་བཙལ་ན་དེ་འདྲའི་བཟོ་ང་ཚོ་དུས་ཚོད་འཕྲོ་བརླག་གཏོང་ཆོག་ཡ་མ་རེད། བོད་པ་ནང་ལོགས་གཅིག་གཅིག་ཕར་ཚུར་དོན་དག་མེད་འཇུག་གི་ཚིག་སྐམ་པོ་དེ་འདྲའི་གི་མ་དགའ་བ་བཟོ་ཡ་དེ་འདྲའི་བཟོ་ཆོག་ཡ་མ་རེད་གི། ད་མ་གཞི་ང་རའི་བསམ་ཚུལ་འདྲ་དེ་ཡང་ཚོགས་གཙོ་ལ་ཡང་སྐད་ཆ་ཆེ་ཆེན་པོ་འདྲ་རེད་སུ་བོ་དེ་དགོངས་དག་ལ་ཡ་དེ་ང་རའི་བསམ་ཚུལ་འདྲ་དེ། དེ་ནས་ད་མ་ཚད་དེ་ནས་ད་ལྟ་དེ་ང་ཚོ་ང་གཉིས་འདི་ཚད་དེ་དཔེ་ལུང་རྟོགས་འདྲ་བརྗོད་སོང་། ང་རའི་འདྲ་ཟེར་ན་དཔེ་སེམས་པ་འདྲ་ཟེར་ན་ང་རེ་བློ་བདེ་བོ་འདྲ་བྱུང་སོང་། དེ་དཔེ་རོགས་པ་བྱེད་མཁན་ཡིན་ན་རེད། ད་ཆ་སུ་མིན་གྱི་ནི་མཇལ་ཐུབ་ཡ་མི་འདུག་དེ་ཡང་མི་ཁ་ཤས་མཇལ་ཁ་ཤས་མ་མཇལ་ནི་ཡག་པོ་རེད་མི་འདུག་ད་གང་ཅི་མ་མཇལ་འགོ་བཙུགས་ནས་ད་བར་དེ་ད་པའི་ཁ་ལག་ཡིན་ན་རེད། ད་ག་རེ་ཐུག་ནས་ལ་རོགས་པ་ཞེ་པོ་བྱས་སོང་། ང་གཉིས་ངས་ནི་གྲུ་ནས་སུ་ཡིན་བསྡད་པ་རེད། ཚོགས་གཙོ་ཉི་མ་རེ་རེ་ད་དེ་རིང་འདྲ་ཟེར་ན། ཁ་ལག་ཁག་ལྔ་ཟིག་དྲུག་ཟིག་ཁ་ཚིག་ཞིག་ད་ནི་ཟེར་ཡ། དེ་ངས་ནི་ཡིན་ད་སོ་སོ་དཔེ་ཞིབ་པོ་ཞུ་སོང་། མ་གཞི་ཁོ་རང་ནི་ནོར་གྱི་ཕ་ཚིག་འདྲ་མི་འདྲ་འགྲོ་ཉིན་དེ་འདྲ་བགྱིས་པ་འདྲ་ངས་ནི་ཞུ་མ་མྱོང་། ཉི་མ་རེ་ཁ་ལག་རེ་ཉོ་ས་ཉོ་ས་ག་རེ་བྱས་ན་སོ་སོ་ཚོགས་གཙོ་སོ་སོ་བཏང་འགྲོ་གི་རེད། སོ་སོ་ལ་ཨིན་ཇི་འདྲ་དེ་འདྲ་རྩ་ལས་རེ་ཁ་ཤས་ཀྱི་སན་གུས་ཀྱི་འདྲ་དེ་འདྲ་སྤྲད་རེད། སྔས་མ་ང་ཚོ་ད་སྔས་མ་འགྲོ་ར་འདྲ་བཤད་དེ་ན་ཚ་པོ་འདྲ་བཟོས་དེ་ན་གང་བྱས་མ་བྱས་ཁ་ལག་དེ་ཚོ་དེ་འདྲའི་ཅི་ཡང་ཡོད་མ་རེད། སྔས་མ་ག་ཚོད་འགྲོ་ན་འགྲོ་ཚད་དེ་ལ་ཚོགས་གཙོ་ཨིན་ཇི་གི་ས་ལ་འདྲ་དུ་བོ་རོ་ཊི་འདྲ་དགུན་ཟླ་ཌི་ནར་སྤྲད་རེད། ད་ག་རང་རེད། ཞུ་སྐད་པན་སྐད་འདྲ་བོ་ཏོ་ལེན་པན་སྐད་ཞིག་རག་རེད། དེ་ནས་སི་རི་ཡ་དང་དུ་འོ་མ་འདྲ་ཚོ་ད་དེ་འདྲ་འདྲ་བཟོ་ལ་འགྲོ་ཡ་དེ་ཚོ་ལ་དེ་འདྲ་བཟོ་འགྲོ་རེད། ད་རིང་འདི་ན་ལ་དཔེ་ཞིབ་པོ་ཤོར་སོང་། ད་ག་འདྲ་ལབ་དགོས་རེད། སོ་སོ་ཅིག་ཚ་བ་འདྲ་བོ་མི་སེར་གི་སེམས་པ་སྐྱིད་པོ་འདྲ་དཔེ་བྱུང་སོང་། ག་རེ་ནི་ཞུ་སྐད་ནི་ཞུ་བཞག་ཆུ་ཚོད་5་པ་ནི་བོད་པ་དེ་ཚོ་ས་དེ་རེད་ལ་ཞུ་བཞག་ཆུ་ཚོད་4་པ་ནི་ཡོག་ལོག་ཞུ་བཞག་སོང་། ང་ཆུ་ཚོད་5་པ་འགྲོ་རེད། བག་ལེབ་པར་སྒོ་ང་དེ་ཚོ་བཞག་གྲི་ལ་ཏི་སི་བ་སེ་ཤུ་འདྲ་དེ་ནི་གྲི་ལས་ང་གཉིས་འཇོ་ལ་ནི་བླུགས་འདུག་དེ་ཁོ་ ཨ་ནི་འགྲོ་དཔེ་སྐྱིད་པོ་བྱུང་སོང་། དེ་ནས་ད་ཚང་མར་ཐུགས་རྗེ་ཆེ་ལ་ཨ་ནི་ད་ག་རང་ཡིན་སྐད་ཆ་བཤད་ཡ་དེ། ཐུགས་རྗེ་ཆེ། ཐུགས་རྗེ་བདེན་པ་རེད་ད། དེ་ནས་དེ་རིང་ང་ལ་ཟེར་དེ་ནས་ཚང་མ་བོད་རྒྱལ་ལོ། བོད་རྒྱལ་ལོ། རེད་ད། རབ་དགའ་ལགས་ཆ་བཞག་པ་ཡིན་ན་ད་ད་གིན་ཞུས་པ་ནང་བཞིན་མི་ནི་སོ་ཊ་ནས་ཡར་ཆིབས་བསྒྱུར་གནང་བ་རེད། ཨ་ནི་མི་ནི་སོ་ཊ་ཆིབས་བསྒྱུར་གནང་བྱས་ད་གནམ་གྲུ་ཊི་ཀེཊ་དེ་སང་ཉིན་ཞོགས་ཀས་ཆགས་བསྡད་ཤག་དེ་ཡིན་པ་སོང་ཙང་ཨ་ནི་དེ་རིང་དགོང་དག་མར་ཊོ་རོན་ཊོ་མར་ཆིབས་བསྒྱུར་གནང་། ཨ་ནི་སང་ཉིན་ཞོགས་ཀས་སྔ་པོ་ཞེ་པོ་ཅིག་ཨ་རི་ལ་ཆིབས་བསྒྱུར་གནང་བྱས་ཡང་གནངས་ཉིན་ཀ་ལས་ཀ་འདུག་འགོ་བཙུགས་གནང་གི་འདུག་ད་ཏ་རིག་11་ནས་བྱས་བྱས་དེ་བདུན་ཕྲག་གཉིས་མ་ཟིན་ཅིག་ད་འདུག་བློས་བཏང་གནང་བྱས་ཨ་ནི་ཨ་རི་ནས་ཆིབས་བསྒྱུར་གནང་བྱས་སངས་རྒྱས་སྐྱབས་ལགས་ལྷན་རྒྱས་ལ་ཨ་ནི་མཉམ་ཞུགས་གནང་བ་ཐུགས་རྗེ་ཆེ་ཞུ་གི། རབ་དགའ་ལགས་ཡང་བསྐྱར་ཅིག་གསུང་ཡ་ཡོད་པ་འདྲ། རེད། ང་གཅིག་ལ་དགོངས་དག་དེ་ནི་ད་ང་གཉིས་འདི་ནས་བཟོ་ད་དཔལ་འབྱོར་སྐོར་སངས་རྒྱས་སྐྱབས་མང་པོ་དཔེ་ལབ་སོང་། དེ་ངས་དེ་ཡོང་རྒྱུ་ལབ་མེད་ནི་ཡིན་ནོ། གཞན་པ་ཆུ་ཤུལ་ཏོག་ཙམ་ལབ་ཡོད། ང་གཉིས་མ་ན་ཊོ་རོན་ཊོ་ན་གི་ནི་ཡོད་ཟེར་དེ་བོད་པ་དེ་འདྲས་ང་གཉིས་ལ་ད་པེ་ཤག་ཆེ་ཤོས་ལ་མ་དེ་ང་གཉིས་པེ་ཤག་ཏོག་ཙམ་ཏོག་ཙམ་ཏོག་ཙམ་དེ་ནི་དཔེ་མང་པོ་སྤྲད་སོང་། དེ་ཚོ་ང་གཉིས་ཀྱི་ཀོ་ཧྥི་ཤོབ་འགྲོ། ཀོ་ཧྥི་འདྲ་འཐུང་། གེ་སི་ཊེ་ཤན་འགྲོ། ཨེ་ནར་ཇི་ཌི་རིང་འདྲ་འཐུང་། ཅོ་ཀོ་ལེཊ་འདྲ་ཉོ། དེ་འདྲས་འདྲ་བཟོ་དཔེ་ཕན་ཐོགས་པོ་ཞིག་སོང་། འགོ་ནས་འདས་པ་དེ་ང་གཉིས་གཙང་མ་གཙང་རྐྱང་བཟོ་ཚར་ཡ། ཨ་ནི་ཨོ་ཊ་ཝ་ནས་པེ་ཤག་ཏོག་ཙམ་རག་སོང་། དེ་མ་འོངས་པ་སངས་རྒྱས་སྐྱབས་ཕར་འགྲོ་ཡ་ལ་ཏོག་ཙམ་ཕན་ན་སོང་བ་བཞག་ཡོད། ང་གཉིས་ཀྱི་གཞན་པ་ང་གཉིས་རྩིས་སྤྲད་ཡ་མེད། པེ་ཤག་འགྲོ་སོང་གཏོང་དགོས་ཡ་ལ་ཁོ་རང་གིས་ཏག་ཏག་བཟོ་ཚར་ཡོད། ཨ་ནི་གཞན་མ་ལ་སངས་རྒྱས་སྐྱབས་འགྲོ་ཡ་རེད་སོང་ན། ངའི་རེ་བ་ལ་ཚོགས་པ་གཅིག་གི་རོགས་པ་ཞིག་བཟོ་ན་ད་བའི་སེ་ཀལ་སྒོར་མོ་སྟོང་ཕྲག་བཞི་ལྔ་ཤོར་འགྲོ་གི་རེད། ཨ་ནི་ལོ་འགོ་ལ་ད་ཤོག་གུ་བཟོ་ཡ་དེ་ནི་ཁོ་ལ་ཕལ་ཆེར་སྟོང་ཕྲག་བརྒྱད་གི་ཁྲི་གཅིག་ཟེར་གི་ལ་གི་ས་རེད། ནི་ཚོགས་པ་ཁག་གཅིག་གི་མགོ་རུས་ནི་ཁོ་ལ་རོགས་པ་བྱེད་རོགས་བཟོ་ཡ་ངའི་རེ་བ་ཡོད། ཕྱི་ཟླ་8་པ་གི་བར་ད་ད་ག་རང་ཡིན། འོ་ཐུགས་རྗེ་ཆེ། བདེན་པ་རེད། བདེན་པ་རེད། ད་ལྟ་དེ་སྤྱི་བཏང་སངས་རྒྱས་སྐྱབས་ལགས་ད་ལྟ་རབ་དགའ་ལགས་གསུངས་པ་ནི་སངས་རྒྱས་སྐྱབས་ལགས་དེ་འདྲ་ཅིག་འཆར་གཞི་ཅིག་ཡོད་པ་འདྲ། རྐང་འཁོར་བཏང་བྱས་ཨ་ནི་བོད་མི་རིགས་ཀྱི་ཆེད་དུ་དེ་འདྲ་ཅིག་རོབ་ཙམ་རྣམ་པ་ཚོ་ད་ཐད་གཏོང་ནང་གཟིགས་ཡོད་རེད། ད་སངས་རྒྱས་སྐྱབས་ལགས་ཐུགས་རྗེ་ཆེ་ཞུ་གི་ཡོད། རབ་དགའ་ལགས་ཐུགས་རྗེ་གནང་། ཨ་ནི་རབ་དགའ་ལགས་ཡང་ང་ཚོ་མ་འོངས་པ་ཡང་དེ་འདྲ་ཅིག་མཇལ་ཆོག་པ་ཅིག་ཞུ་གི་ཡིན། ལྷག་དཀར་ཚོགས་མི་དང་ད་ག་ནང་བཞིན་ས་གནས་ལ་ཊོ་རོན་ཊོ་ལ་ཡོད་པའི་བོད་མི་ཚང་མའི་ཚབ་ཞུས་བྱས། ཨ་ནི་དམིགས་བསལ་གྱི་ཨ་རི་རང་ནས་འདི་ནས་ཚུར་ཆིབས་བསྒྱུར་གནང་བྱས། ཨ་ནི་ང་རང་ཚོ་བོད་པའི་འཐབ་རྩོད་ད་ལྟ་རབ་དགའ་ལགས་གསུངས་པ་ནང་བཞིན་བྱས་ང་རང་ཚོ་འཐབ་རྩོད་དེ་ང་ཚོ་བོད་རིགས་ཨ་རི་ཡོད་པ་ནས་རེད། ཁེ་ན་ཌ་ཡོད་པ་ནས་རེད། རྒྱ་གར་ཡོད་པ་ཡིན་ནས་རེད། སུའི་ཙར་ལན་ཡོད་པ་ནས་ག་བ་ཡིན་ནས་ང་ཚོའི་འཐབ་རྩོད་གཅིག་རེད། ང་ཚོའི་དགྲ་གཅིག་རེད། ང་ཚོ་ཚང་མ་ལོ་མི་རིགས་གཅིག་རེད། ང་ཚོ་བླ་མ་གཅིག་རེད། དེ་ཡིན་པ་སོང་ཙང་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་བྱས་ཨ་ནི་བོད་རྒྱ་མི་ལ་འཛིང་དགོས་འདུག་མ་གཏོགས་ང་ཚོ་ནང་ཁུལ་འཛིང་དགོས་ཡ་དེ་མཐུན་སྒྲིལ་ལ་གནོད་ཡ་དེ་ཕན་ཟེར་མཁན་རྩ་བ་ཉིད་ནས་ཐོགས་ཀྱི་མི་འདུག་ང་ཚོ་ལ་ཆ་བཞག་ན་དེ་འདྲ་ལ་ཡ་བྱེད་ཀྱི་མེད། ཕན་ཐོགས་མི་འདུག་དེ་ཡིན་པ་སོང་ཙང་རྣམ་པ་ཚང་མ་ལོ་གཟིགས་མཁན་ཚོ་ངེས་པར་དུ་འདི་འདྲའི་མཐུན་སྒྲིལ་ལ་གནོད་ཡས་ཀྱི་འདི་འདྲའི་དྲ་རྒྱའི་བརྒྱུད་ནས་གཟིགས་ཡ་སོགས་པ་དེ་འདྲ་གནང་བ་ཡིན་ན། གཟིགས་ཀྱི་ཡོད་ན་རྩ་བ་ཉིད་ནས་མ་གཟིགས་རོགས་གནང་། མཉམ་ཞུགས་མ་གནང་རོགས་གནང་། དེ་ག་ཚོད་ར་དགའ་རྟགས་མ་བསྟན་རོགས་གནང་། དགའ་རྟགས་ཟེར་དུས་ལའིཀ་དེ་མ་བསྟན་རོགས་གནང་། བརྒྱུད་སྐུལ་མ་གནང་རོགས་གནང་། མཐུན་སྒྲིལ་ལ་གནོད་ཀྱི་འདུག་ན་ང་ཚོས་ག་དུས་ནས་རྒྱང་རིང་དུ་བཏང་དགོས་ཀྱི་ཡོད་རེད་མ་གཏོགས། མཐུན་སྒྲིལ་ལ་ཕན་གྱི་འདུག་ན་ང་ཚོས་བརྒྱུད་སྐུལ་གནང་དགོས་ཀྱི་རེད། དགའ་རྟགས་གནང་དགོས་ཀྱི་རེད། མཆན་རྒྱག་དགོས་ཀྱི་རེད། དེ་ཡིན་པ་སོང་ཙང་ང་རང་ཚོ་ལོ་ད་ཁོ་རང་65 70་ལྷག་ཙམ་ད་ལྟ་རྒྱ་གར་ནང་འདུག་བསྡད་ཡོད་རེད། ང་ཚོ་བོད་ལ་གང་མགྱོགས་མགྱོགས་ལོག་ཡ་དོན་དག་ལ་ང་ཚོ་བཙན་བྱོལ་ལ་ཡོད་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་འདུག་རྡོག་རྩ་གཅིག་སྒྲིལ་གནང་དགོས་ཀྱི་འདུག་རྡོག་རྩ་གཅིག་སྒྲིལ་གནང་དགོས་ཀྱི་འདུག་དེ་ཡིན་པ་སོང་ཙང་ད་ལྟ་རབ་དགའ་ལགས་གསུངས་པ་ནང་བཞིན་བྱས་བྱས་ངས་དེ་ལ་འདི་ཞུ་གི་ཡོད། རྒྱབ་སྐྱོར་ཞུ་གི་ཡོད། ཐུགས་རྗེ་ཆེ། ད་དེ་ནས་སངས་རྒྱས་སྐྱབས་ལགས་ཐུགས་རྗེ་ཆེ། ད་གོམ་བགྲོད་འདི་ད་ལོ་ཐེངས་གསུམ་པ་རེད་བཞི་པ་རེད་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་ནས་འཆར་གཞི་ག་རེ་ག་རེ་ཡོད་མེད་དང་དེ་འདྲའི་ཐོག་ལ་ཨ་ནི་དེ་རིང་གི་གོམ་བགྲོད་འདི་ག་འདྲ་ག་འདྲ་བྱུང་ཡོད་མེད་ཅིག་ཚིག་གཅིག་གཉིས་གསུང་རོགས་གནང་ཞུ་གི་ཡོད། ཨོ་རེད། ད་ང་ཞི་བའི་གོམ་བགྲོད་ད་ལོ་2022་ལོ་གི་སྤྱི་ཟླ་6་པ་ཚེས་པ་11་ནས་འགོ་བཙུགས་རེད། ཊོ་རོན་ཊོ་ནས་ཁ་ན་ཌ་རྒྱ་ཚང་མ་ད་མཁྱེན་ས་རེད། ཁ་ཤས་དེ་ནང་གསར་པ་མི་མང་པོ་གསར་པ་སླེབས་གི་འདུག་ང་ཕོ་ལོ་ཝར་ཡོད། ཡིན་ན་ཡང་ཨ་ནི་དེ་རིང་ང་གཉིས་ཀྱི་ཞི་བའི་གོམ་བགྲོད་ཀྱི་ཉི་མ་23་པ་བོ་ཡིན། ལོ་ལགས་སོ། ཨ་ནི་ད་ལྟ་ང་གཉིས་ཀྱ་ཊོ་རོན་ཊོ་ནས་ཨོ་ཊ་ཝ་འགྲོ་ཡིན། ཨོ་ཊ་ཝ་ནས་ཨོ་སི་ལག་འགྲམ་འགྲོ་བྱང་སོང་མི་མང་པོ་ལ་གོ་རྟོགས་སྤེལ་ཡ་རག་སོང་། ད་དམིགས་ཡུལ་གཙོ་བོ་དེ་གོ་རྟོགས་སྤེལ་ཡ་རང་ཡིན། བོད་ཀྱི་ནང་གི་དངོས་ཡོད་གནས་ཚུལ་དེ་ཚོ་ཡིན། དེ་བྱེད་དུས་ཙམ་པ་ལ་ད་ང་གཉིས་ཀྱ་གི་བོ་ཤོར་དེ་འདྲ་ཚོ་5000་ཁུར་ཡོད་རེད། པོ་སི་ཊར་500་ཁུར་ཡོད། ལོ་ལགས་སོ། ཨ་ནི་ཚང་མ་གི་མི་ལ་གོ་རྟོགས་སྤེལ་ཡ་ཡིན། ཡིག་ཆ་གི་ནང་ལ་ཡོད་པ་གི་དོན་ཚན་ལྔ་ཡོད་ར། ལོ་ལགས་སོ། ཌི་མན་ཌི་ལྔ་ཡོད། ལྔ་དེ་ཁོ་རང་ཅིག་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་ཡ། དེ་ལ་རྒྱལ་སྤྱིའི་སྤྱི་ཚོགས་དང་ཁ་ན་ཌ་གི་གཞུང་གི་རྒྱབ་སྐྱོར་བྱ་དགོས་ཀྱི་ཡོད། ཨ་ནི་དོན་ཚན་གཉིས་པ་དེ་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་དངོས་གནས་ཀྱི་དྲང་བདེན་གྱི་ཐོག་ནས་གྲོས་མོལ་བྱེད་དགོས་ཀྱི་ཡོད་བ། ཨ་ནི་དོན་ཚན་གསུམ་པ་དེ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་གཙོས་པའི་ཆབ་སྲིད་བཙོན་པ་པོ་ཚང་མ་ད་ལྟ་རང་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། དེ་རྒྱ་ནག་དམར་ཤོག་གཞུང་ལ་གི་ད་ང་གཉིས་ཀྱི་ ད་ཌི་མན་ཌི་རེད། ལོ་ལགས་སོ། དེ་ཅི་དེ་ཙམ་པ་ལ་ཨ་ནི་ད་དེ་རིང་ཉི་མ་23ཆགས་ཏེ་ད་འདི་འདི་པོར་ཊི་ཧོབ་ལ་ཡོད་རེད། ད་ཉི་མ་23འདི་ན་ཨ་ནི་དེ་རིང་ཅོ་རབ་དགའ་ལགས་ཁོ་རང་ཁ་ན་ཌ་མར་ཨ་རི་གི་མི་ནི་སོ་ཊ་ནས་ས་གནས་ནས་རེད། ཁོ་རང་ཡིན་ན་ང་ལ་ཕོན་བཏང་། འདི་འདྲ་བྱས་ན་ངའི་ཞི་བའི་གོམ་བགྲོད་ལ་ཁོ་རང་འཛུལ་ཞུགས་བྱ་གི་ཡིན། ཁོ་ཡོང་གི་ཡིན་ཟེར། དེ་ནས་ཡིན་ན་དཔེ་ཡག་པོ་འདུག་ལ་ཡིན་པ་ཁོ་རང་ར། ལ་རེད། དེ་ནས་ཡིན་ན་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་ཁྱོད་རང་གི་ཆུ་ཚོད་བཏང་འགྲོ་སོང་བཏང་ནས་སླེབས་ཡ་དེ་ལ་ང་རང་གི་ཐོག་ནས་དངོས་གནས་དྲང་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ར། ལ་རེད་ལ་རེད། བདེན་པ་རེད། ཁྱོད་རང་ཡིན་ན་ཅིག་ཨ་ནི་འདི་འདྲ་བྱས་ནས་མི་གཅིག་ཡིན་ན་ཡག་པོ་ཡོད་མ་རེད་ཟེར། ཁོ་རང་གི་ང་མི་གཅིག་ད་ང་སེམས་ཁྲལ་མེད་ལ་ཡིན། ལ་རེད། ང་ག་དུས་ན་ང་སངས་རྒྱས་སྐྱབས་གཅིག་པོ་འགྲོ་ཐུབ་མི་གཅིག་ཡིན་ལ། ཡིན་ན་ཡང་ཁྱོད་རང་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་དང་བོད་མི་ས་ཡ་དྲུག་གི་དཀའ་རྙོག་དེ་དཀའ་ངལ་དེ་ཁྱོད་རང་གིས་མཚོན་གི་ཡོད་ན་ཁྱོད་རང་ཕེབས་ཤོག་ལ་ཡིན་ར། བདེན་པ་རེད། ང་སངས་རྒྱས་སྐྱབས་གཅིག་པོ་ག་ཤེས་ཤེས་ཡིན་ལ་ཡིན། དེ་ང་ཅེ་སེམས་ཁྲལ་མེད་ལ་ཡིན། གང་ཉག་ཉག་ཡིན་ལ་ཡིན་ར། ཁྱོད་རང་དངོས་གནས་བོད་རྒྱལ་ཁབ་དང་མི་རིགས་བསམ་དགོས་ན་དེ་རྒྱལ་བ་རིན་པོ་ཆེ་གི་དངོས་གནས་བཀའ་དྲིན་དེ་བསམ་གི་ཡོད་ན་ཕེབས་ཤོག་ལ་ཡིན་ར། བདེན་པ་རེད། ཁོ་རང་ཡོད་ས་ནས་ང་ར། དེ་རྗེས་ཙམ་པ་ལ་ཅོ་རབ་དགའ་གི་རེད་ད་རང་ཡིན་ཟེར་ཉག་རྗེས་ནི་ཁོ་རང་ཡང་ན་ང་གཉིས་ཀ་ང་ཁོར་མཐོང་མྱོང་མེད་ར། རེད་རེད། བདེན་པ་རེད། ང་དངོས་གནས་སྐད་ཆ་དྲང་མོ་ཞིག་ཁྲོ་རང་ཁྲོ་རང་མ་རེད། ཁོ་རང་པིག་ཅར་སྐོར་མཐོང་མ་སོང་། དེ་རྗེས་ད་ང་གཉིས་ཕོན་གི་ནང་སྐད་ཆ་བཤད་རེད། དེ་རྗེས་དེ་དཔེ་ཡག་པོ་འདུག་ལ་ཡིན། ང་ཁོ་རང་དང་པོ་ནས་ལས་དུས་ནས་ཁྱོད་རང་ཡང་དུས་ན་རྒྱལ་བ་རིན་པོ་ཆེ་དང་བོད་མི་ས་ཡ་དྲུག་གི་ཆེད་དུ་ཁྱོད་རང་གིས་ཀུན་སློང་ད་ག་སེ་ཁུར་ཤག་མ་གཏོང་། ང་གཅིག་པོ་གཅིག་ཡ་ཤི་ན་ཤི་ང་འགྱོད་པ་མེད་ལ་ཡིན་ར། བདེན་པ། ང་སངས་རྒྱས་སྐྱབས་2020ལོ་གཅིག་པོ་འགྲོ་ཡིན། 2021ལོ་གཅིག་པོ་འགྲོ་ཡིན། ག་ས་ཆ་གང་ལས་ན་ས་ཆ་སྟོང་པ་ག་རེ་ན་ང་ཉལ་བསྡད་གི་རེད་ལ། ང་གཅིག་གི་སེམས་ཀྱི་ནང་རྒྱལ་བ་རིན་པོ་ཆེ་གི་པིག་ཅར་དང་རྒྱལ་ཊི་བེ་ཊན་ཕ་ལེག་གི་མ་གཏོགས་མིག་གི་ནང་མེད་ལ་ཡིན། ང་དེ་མ་གཏོགས་ང་ཀུན་སློང་དེ་འདྲ་ཅིག་གང་འགྲོ་བསྡད་ཡོད་ལ་ཡིན་ར། དེ་རྗེས་དེ་ཙམ་པ་ལ་མི་གཅིག་ཡིན་ན་གོ་རྟོགས་དཔེ་གལ་ཆེན་པོ་རེད་ལ། ཡང་ནི་ཁོ་རང་ཕེབས་སོང་། ད་ནང་བཞིན་གི་ཅོ་རབ་དགའ་ལ་ང་དང་པོ་ལབ་པ་ནང་བཞིན་རེད། ཨ་ནི་ང་འདི་འདྲ་བྱས་ན་བཀྲ་ཤིས་བཀྲ་ད་འདི་འདྲ་བྱས་ན་འགྲོ་སོང་དེ་ཆེན་པོ་རེད། དེ་རྗེས་དེ་འདྲ་མ་འགྲོ་སོང་དེ་ང་རང་གི་གཏོང་དགོས། ཨ་ནི་ཁྱོད་རང་ཕེབས་ཤོག་ལ། འདི་ཨ་ནི་ཅོ་རབ་དགའ་ཁོ་རང་འོ་འདི་འདྲ་ཡིན་དུས་ག་བ་ག་བ་ཟེར། ང་གཉིས་ཀྱང་མཉམ་དུ་འགྲོ་སོང་ག་ཚོད་ཡོད་ན་ཧབ་ཧབ་བྱེད་དགོས་ལ། དེ་འདྲ་ཅིག་ངས་སྐད་ཆ་བཤད་ན་ནི་དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ཅོ་རབ་དགའ་ང་གཉིས་གཅིག་རེད། དེ་འདྲ་བྱེད་ནི་རྗེས་ལ་ཨ་ནི་ཅོ་རབ་དགའ་གི་ཉི་མ་གཅིག་ལ་ང་ལ་ཨ་ནི་ང་ཚོ་གི་ཨ་རི་གི་མི་ནི་སོ་ཊ་གི་ཨ་ནི་སྤྲེའུ་སྐྱིད་སྡུག་དང་ཨ་ནི་སྤྲེའུ་མི་མང་གི་ཨ་ནི་རོགས་པ་རྒྱག་དགོས། ཁྱོད་རང་གཉིས་འགྲོ་སོང་དེ་ཚོ་ལ་རོགས་པ་རྒྱག་དགོས་ཨ་འདྲ་ལབ་གི་འདུག་ར། ཨ་ནི་དེ་རྗེས་དེ་དང་ང་གཉིས་དེ་འདྲ་གཅིག་ལབ་མྱོང་མེད་ར། ཅོ་རབ་དགའ་ཁོ་རང་ཡིན་ན་ང་གཉིས་གཅིག་དེ་འདྲ་གི་ཆ་ཤས་སྐོར་ཡོད་མ་རེད། ཨ་ནི་དེ་རྗེས་དེ་ཙམ་པ་ལ་ལ་སི་དེ་ཨ་ནི་ངས་དེ་འདྲ་གི་ཅ་ལག་ཚང་མ་ཌོ་ལར་5600ཚོ་ཅ་ལག་འགྲོ་སོང་བཏང་རེད། དེ་ཚང་མ་ངས་འགྲོ་སོང་བཏང་ནས་ཅོ་རབ་དགའ་ང་ལ་ཨ་ནི་ཁོང་ཚོ་དེ་ལ་སྤྲེའུ་མི་མང་གི་ཨ་ནི་འདི་འདྲ་བྱས་ན་ཨ་རི་མི་ནི་སོ་ཊ་ནས་ཨ་ནི་འགྲོ་སོང་ཚང་མ་ཨ་ནི་འདི་འདྲ་བྱས་ན་པི་ཅ་མི་ཁ་ཤས་ཀྱིས་ཌོ་ལར་500སྤྲད་ཀྱི་འདུག་ཁ་ཤས་ཌོ་ལར་300སྤྲད་ཀྱི་འདུག་ཨ་ནི་དེ་རྗེས་དེ་ད་ཌོ་ལར་ཁྲོ་ཁྲོར་གི་ད་ཆུང་བཏོན་པའི་ཌོ་ལར་ཨ་རིའི་ཌོ་ལར་7500US ཌོ་ལར་ཡོད་ཟེར། ད་ཨ་ནི་ཁོ་རང་གིས་ང་ལ་གསུངས་སོང་ར། དེ་རྗེས་དེ་ཁོ་རང་ང་ལ་མི་སུས་སྤྲད་ཡོད་ན་ཚང་མ་ང་བཏང་སོང་ར། ང་ཅིག་ལྟ་ཡིན། མི་མང་པོ་ཅིག་སྤྲད་ཤག་ཁ་ཤས་ཌོ་ལར་300 200 500 འདི་འདྲ་ཅིག་ན་སྤྲེའུ་མི་མང་ཁོ་རང་ཚོ་སྐྱིད་སྡུག་དེ་རེད་ཤག་ར། མི་མང་གི་པི་ཅ་དེ་འདྲ་རོགས་པ་ཅིག་གི་དེ་འདྲ་ཅིག་ན་ཁོ་ཅི་ཡོད་ས་རེད་ར། ལོ་ལགས་སོ། ཅོ་རབ་དགའ་ཁོ་རང་ཅི་ཡོད་མ་ར། དེ་མ་དེ་ངས་ཅི་ཅི་བཤད་ཡོད་ན་ངས་གི་ཞིང་སྡེ་འདི་ལོ་རེ་ལ། མི་གང་ག་བློ་མེད་ག་ཟེར་ནས་ཡང་མི་ཟེར་ཡ་ཁྱད་མཚར་རེད། ཡི་གེ་ནི་བློ་མ་གེ་ནི་བློ་ཟེར་ཚིག་རྫོགས་ཡ་མེད། བློ་ཡ་རྫོགས་ཡ་མེད་ཡ་སོ་ཡ་ནི་ཚིག་བློ་ས་འདི་ལ་ཕ་རྩིས་རྒྱག་ན་རྩིས་རྒྱག་པོ་བདེ་པོ་སུ་བཟོ་ཡིན་གི་བ། ལོ་ལགས་སོ། ཕ་རྩིས་ནི་གཞན་པ་དེ་འདྲ་སྤྲད་འདི་དེ་ངས་ལས་མེད་ད་དགོས་མ་རེད་ལ། ག་ཟེར་ན་ངས་ཕ་རྩིས་རྒྱག་གི་རེད། དཀའ་ལས་ཁག་པོ་ཆགས་རེད། ད་ལྟ་འདི་ངའི་གི་གུ་རུབ་གཅིག་ནང་ང་ཚོ་ཝི་ཅེཊ་གུ་རུབ་གཅིག་རེད། གཅིག་རང་གཅིག་རེད། ད་ག་རང་ནི་ངའི་ཕ་ད་ལྟ་བར་དུ་ཚིག་གཅིག་བཤད་མེད། ཡིན་ན་ད་ཕར་འགྲོ་གི་རེད་ལ། ད་ང་བུ་ཚ་རེད་མ་གཏོགས་ཉི་མ་རྟག་པར་བཤད་དེ་ནི་ཁྱད་མཚར་སུ་འདུག་བ། བདེན་པ་བདེན་པ་རེད། ཕར་འགྲོ་ངའི་གི་པེ་ཤག་དེ་འདུག་སེ་བྱས་ནས་ཊི་ཤར་དེ་འདུག་སེ་འགྲོ་སོང་། ཕ་ལའིཊ་འདུག་སེ་འགྲོ་ན་ཨ་ནི་བཞག་ཡ་དེ་འདུག་སེ་འགྲོ་སོང་། ཨ་ནི་ང་གཉིས་འགྲོ་སའི་ཆུང་ཆུང་དེ་ནི་འདི་འདི་ཙམ་འགྲོ་སོང་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཕར་རྩིས་རྒྱག་ཡ་དེ་ནི་ད་ག་རང་ཡོད་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་། ཨ་རེད། ད་ཅི་དེ་ཙམ་པ་ལ་ནི་ང་དངོས་གནས་ང་རང་གི་ང་རང་སངས་རྒྱས་སྐྱབས་ཀྱི་སྒང་ནས་མི་ནི་སོ་ཊ་གི་སྤྲེའུ་གི་སྐྱིད་སྡུག་གི་མི་མང་ཚང་མ་ལ་ངས་ང་རང་གི་སྔོན་མ་ནས་ལབ་ཡིན། ད་ལྟ་ཡིན་ན་རང་ག་དུས་ཡིན་ན་ཐུགས་རྗེ་ཆེ་ཞུ་གི་ཡོད་ར། ལགས་རེད། ཁྱོད་རང་ཚོ་གི་དངོས་གནས་ཁོ་རང་ཚོ་གི་ཁོང་ཚོ་ལས་ཐུབ་གི་མི་འདུག་ཡིན་ན་ཁྱོད་རང་གི་ལས་ཀ་རྒྱག་ཡ་དང་ཅོ་རབ་དགའ་ཆེ་ལས་ཀ་རྒྱག་ཡ་དང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཁོང་ཚོ་གི་ཆེད་དུ་རེད། ཁོང་ཚོ་ཡི་སེམས་པ་ཁྱོད་རང་གཉིས་མཉམ་དུ་ཡོད་ཡིན། དེ་རྗེས་དེ་འགྲོ་སོང་ཁོང་ཚོ་ཚང་མ་གཏོང་གི་ཡིན་ཟེར། ཐུགས་རྗེ་ཆེ་ལབ་ཡིན་ར། དེ་རྗེས་དེ་ཙམ་པ་ལ་འགྲོ་སོང་འདི་འདྲ་ཅིག་ཚང་མ་ཏག་ཏག་བཟོས་ཚར་ར། ཨོ་དེ་རྗེས་དེ་ཙམ་པ་ལ་ནི་ད་རུང་ད་ལྟ་རེ་ཅོ་རབ་དགའ་ཁོ་སང་ཉིན་ཞག་ཁ་ཆུ་ཚོད་7པ་ལ་འགྲོ་ཡ་རེད། ལགས་རེད། མི་ནི་སོ་ཊ་ལ་ཁོ་རང་གི་ཉག་ཅིག་དགོངས་པ་དེ་ཉི་མ་20ཙམ་རག་མི་འདུག་ར། ཐུགས་ཁག་མི་འདུག་དེ་རྗེས་དེ་ཙམ་པ་ལ་ང་ཨ་ནི་ད་རེས་སྤྱི་ཟླ་7པ་གི་ཚེས་པ་6དང་རྒྱལ་བ་རིན་པོ་ཆེ་གི་དགུང་ལོ་87གི་སྐུའི་འཁྲུངས་སྐར་གི་ཉིན་མོ་ཊོ་རོན་ཊོ་གི་གྲོང་ཁྱེར་ནང་སླེབས་གི་རེད། དེ་རྗེས་དེ་ཙམ་པ་ལ་ཨ་ནི་ད་ག་ནང་བཞིན་གི་དེ་ལ་ལྷག་དཀར་ཆགས་བསྡད་ཡོད་རེད། ད་ལོ་དཔེ་མི་སྲིད་ཡག་པོ་ཆགས་བསྡད་ཡོད་རེད། དེ་རྗེས་དེ་ཙམ་པ་ལ་ཨ་ནི་ངའི་སི་ཀེ་ཇུལ་ཁོ་རང་སྤྱི་ཟླ་7པ་གི་ཚེས་པ་6གི་ཨ་ནི་ཨི་ཝི་ནིང་ཆུ་ཚོད་ 4་པ་ལ་ར། ཊོ་རོན་ཊོ་རྒྱ་མི་གཞུང་ཚབ་ང་ཚོ་དགྲ་བོ་རྒྱ་ནག་གཞུང་ཚབ་ལ་ཆུ་ཚོད་4་པ་ལ་སླེབས་གི་རེད། ཨ་ནི་དེ་ནས་ཆུ་ཚོད་5་པ་ལ་གྲོལ་གི་རེད། ཨ་ནི་ཆུ་ཚོད་6་པ་ལ་ཨ་ནི་ང་ཚོ་གི་ཇེ་མི་སན་གི་ཨ་ནི་སྒོར་གཞས་དང་ བ་སྐེ་གྷི་རའུན་ཌི་ཡ་སྒོར་གཞས་གྷི་རའུན་ཌི་ལ་ཨ་ནི་ད་ག་རང་དེ་ལ་ཕེབས་སོང་། ཨ་ནི་དེ་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་གི་ཁོ་རང་ཚོ་གི་འདི་འདྲ་བྱས་ནས་གོ་སྒྲིག་ངོ་མ་ནི་ང་ལ་ང་ཚོ་སྐད་ཆ་བཤད་རེད། ལོ་ལོ། འདི་འདྲ་འདི་འདྲ་བྱ་དགོས་ཟེར། ཨ་ནི་དེ་འདྲ་བྱས་ན་ཡག་པོ་འདུག་ལབ་ཡིན་ར། བདེན་པ་རེད། ཨ་ནི་ཡག་པོ་འདུག་ལབ་ཡིན། ང་ཁོ་རང་ཚོ་བྱ་དགོས་ལབ་ན་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་རེད་ར། རེད། བདེན་པ་རེད། ཡག་པོ་རེད། དེ་གོང་ལ་སྤྱི་ཟླ་7་པ་དེ་Tibetan Heritage Month རེད། རེད། བོད་ཀྱི་རིག་གཞུང་གཅེས་ནོར་ཟླ་བ། སྐུའི་འཁྲུངས་སྐར་གྱི་ཉིན་མོ་ན་ནིང་ལོ་ནས་ཞི་བའི་གོམ་བགྲོད་གཉིས་པ་ད་ག་རང་ང་འཛེགས་ཡོད་རེད། ལོ་ལོ། ད་ག་ནང་བཞིན་གྱི་2020་ལོ་ཡིན་ན་ང་ཞི་བའི་གོམ་བགྲོད་དང་པོ་འགོ་བཙུགས་ནས་རྗེས་ལ་ཨོ་ཊ་ཝ་ཁ་ན་ཌ་རྒྱལ་ས་ཨོ་ཊ་ཝ་ནས་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་དེ་2000་ཐམ་པ་གི་རྒྱལ་བ་རིན་པོ་བཀའ་དྲིན་རྗེས་དྲན་ལོ་རེད། དེ་བཞིན་དུ་ད་ང་ག་དུས་ནས་ཞི་བའི་གོམ་བགྲོད་དུ་ཅིག་ཉི་མ་དེ་དཔེ་ཡག་པོ་ཅིག་ལ་དེ་འདྲ་བྱས་ན་ཡ་ར་ཨེན་ཅིག་རྒྱག་གི་ཡོད་རེད། རེད། རེད། དེ་བཞིན་དུ་ཚང་མ་སང་ཉིན་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་དེ་དུས་བོད་པ་གང་མང་མང་སུ་ཊོ་རོན་ཊོ་ཡིན་ན་ཨ་ནི་ཕེབས་རོགས་གནང་། ཨ་ནི་ང་མཐའ་མ་དེ་ག་ལ་ཟེར་ན་ཨོ་ཊ་ཝ་ནས་ང་ཨ་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ར། ཨོ་ཊ་ཝ་ཊི་བེ་ཊན་ཀོ་མུ་ནི་ཊི་གི་ཁོ་རང་ཚོ་གི་ཅོ་རབ་ག་ང་ཉ་ཡོད་ས་ནས་ར། ཁོང་ཚོ་གི་མི་མང་གི་དེ་པེ་ཆ་དེ་འདྲ་ད་ཌོ་ནེ་ཤན་ཟེར་ན་རེད། ཁོ་རང་ཚོ་གི་སཔོར་ཊི་ཆེད་དང་ཁྱོད་རང་གཉིས་འགྲོ་སོང་གི་ཆེད་ཁོ་རང་ཚོ་གི་ཌོ་ལར་1800་དང་པོ་ཡོད། དེ་རྗེས་ལ་ཁ་སང་ང་ལ་དེ་གི་ད་ང་རང་གི་ཅིག་སཔོར་ཊི་ཡོད་ན་མེད་ན་ཨ་ནི་ད་ཅོ་བློ་བཟང་རེད། བློ་བཟང་ཚེ་དབང་དང་ཁོ་རང་གཉིས་ལ་རེད། ཞིག་གི་ཨོ་ཊ་ཝ་གི་པྲེ་སི་ཌེན་ཊི་རེད། ཁོ་རང་སེམས་ཤུགས་ཆེན་པོ་རེད། མི་རིགས་ཀྱི་ལ་རྒྱ་ཡོད་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ཚོ་གཅིག་ལས་གཉིས་ཤིག་ཁོ་སྒྲུབ་གི་རེད། ཁོ་རང་སྐྱེ་དམན་དེ་ཡིན་ན་ད་རང་ད་རང་རེད། པད་མ་བཀོད་པ་རེད། བཀོད་པ་1000་ལས་བརྗོད་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་དངོས་གནས་རྩ་ཆེན་པོ་རེད་ལབ་ནས་མོ་རང་ཡིན་ན་དཔེ་ལྷག་བསམ་ཡོད་རེད། ད་ཅི་དེ་ནི་ཁོ་རང་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་ད་ཁོ་རང་ཚོ་གི་དངོས་གནས་ཨོ་ཊ་ཝ་གི་མི་མང་ད་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་ལོ་ལོ། ཅི་དེ་བསམ་པ་ལ་ཨ་ནི་ཁོ་རང་ཚོ་གི་ད་ཅི་ན་ཨ་ནི་ཁ་སང་ངོ་མ་ཡིན་ན་ཁོ་རང་ཚོ་གི་ཅོ་རབ་ག་ང་ཉ་ར་ཨ་ནི་སྒོར་མོ་1800་ཅིག་ཡོད་ཟེར། ཨ་ནི་ཅོ་རབ་ག་གི་ཨོ་ད་མི་དགོས། ཅོ་རབ་ག་གི་1800་འདི་སང་ཉིན་རྒྱབ་སང་ཉིན་སེ་ཀར་དང་འགྲོ་ཡ་རེད། ད་ཅི་དེ་བསམ་པ་ལ་ཨ་ནི་དེ་ལ་ད་རང་ཨ་ནི་སྤྲད་བཞག་ན་འགྲིག་གི་འདུག་ཟེར། ཁོ་རང་ཡོད་ས་ནས་ར། ད་ཅི་དེ་ལ་སི་དེ་ལ་ཡིན་གཅིག་ཟེར་ད་དེ་མིན་ན་ཡིན་ས་རེད། ང་ལ་ཁོང་ཚོ་གི་གཏོང་ཡ་དེ་ལ་ང་ལ་ང་སེ་ཀར་དང་འགྲོ་ཡ་དེ་ང་སཔོར་ཊི་ཆེད་དུ་ཁོ་རང་ཚོ་གི་ཅོ་རབ་ག་ང་ཉ་སྤྲད་ཡ་གི་ཧར་སི་ཌོ་ལར་2000་འདུག་ར། དེ་ཨ་ནི་ཅོ་རབ་ག་གི་ང་ནི་ང་ལ་སང་ཉིན་ང་སེ་ཀར་དང་འགྲོ་ཡ་ལ་ཨ་ནི་ཁྱོད་རང་གི་སེ་ཀར་གི་ནང་ལ་འགྲོ་སོང་གཏོང་ཡ་ད་དེ་དགོས་གི་འདུག་ཟེར། ཡ། དེ་ཅི་དེ་བསམ་པ་ལ་ཨ་ནི་དེ་ལ་ང་བེ་བིལ་ལ་ལས་རེད། བེ་བིལ་ལ་རེད། བོད་པ་གི་ཅོ་ར་ཡོང་སྒྲོང་ཁོ་རང་ནང་མི་དེ་ཚོ་དཔེ་མི་སྲིད་རོགས་པ་རྒྱབ་སོང་། ཁྱིམ་མི་དེ་ཚོ་ཞོགས་ཀ་ཆུ་ཚོད་4་པ་ནས་ཡར་ལངས་ཁ་ལག་ཚོ་དཔེ་ད་ང་ཡང་ཆུ་ཚོད་5་ལ་པི་སོ་འགྲོ་གི་རེད། དེ་དུས་ཙམ་པ་ལ་ཁ་ལག་ཚང་མ་རེ་ཌི་བྱས། ཉི་མ་གཉིས་གསུམ་ལ་ཐག་རིང་པོ་ནས་ལས་དགོང་དག་ཡོད་ཁུ་མོ་ཊ་ནང་ཕར་སོང་། ཁོང་ཚོ་ནང་བསྡད་ལ་ང་ཉལ་ཊེན་ཊི་ནང་བསྡད་མཁན་ཅིག་གི་མི་འདུག་སྙིང་རྗེ། དེ་འདྲ་ཁོ་རང་ཚོ་གི་ད་ ཐུགས་རྗེ་གནང་། ཐུགས་རྗེ་གནང་། ཡ་ར་པྲོ་ཝའིཌ་འདི་འདྲ་ཡག་པོ་བྱས་ནས་དངོས་གནས་ད་ནང་བཞིན་གི་བེ་བིལ་ལ་དེ་འདྲ་རོགས་པ་དཔེ་མི་སྲིད་རྒྱབ་སོང་། ཚང་མ་ལ་ཐུགས་རྗེ་ཆེ། ད་ནང་བཞིན་གི་ཁོ་བོར་ལ་གཞན་པ་དེ་ཨ་ཅག་བསོད་ནམས་ཆོས་སྒྲོན་ཡོད་ར། ཨོ་ཡོད་པ། བསོད་ནམས་ཆོས་ལྡན། ཁོ་རང་གི་ཡར་འགྲོ་དེ་ནང་ཁང་པ་གི་ཅ་བི་ཁོ་རང་ལྡེ་མིག་ཁོ་རང་ལག་པ་བཞག་སོང་། ག་དུས་བེད་སྤྱོད་གཏོང་དང་ཡང་རོགས་པ་མོ་ཁ་ཐུག་ཡང་རོགས་པ་རྒྱག་ཐུབ་ཀྱི་མི་འདུག་ཟེར། མོ་བསྡད་ཡོད་མ་རེད། ཨ་ནི་ཁྱོད་རང་གི་ཁང་པ་ག་དུས་བེད་སྤྱོད་གཏོང་དང་ཡང་ཨ་ནི་རོགས་པ་ནི་ཁ་རེ་རྒྱག་དགོས་ན་དཔེ་འདི་ཕོན་བཏང་ཆང་ཆག་གི་འདུག་ལབ་ཀྱི་འདུག་ར། བདེན་པ་རེད། ཨ་རོགས་པ་ནི་མུ་སེ་རྒྱག་ཡ་གི་མི་འདུག་ར། བདེན་པ་རེད། དེ་དུས་ཙམ་པ་ལ་ཨ་ནི་ཊོ་རོན་ཊོ་ལ་ང་ཚོ་གི་གཞུང་འབྲེལ་མ་ཡིན་ཚོགས་པ་དེ་འདྲ་ཚང་མ་ང་རོགས་པ་རྒྱག་གི་འདུག་ཚང་མ་ལ་དངོས་གནས་སྙིང་ཐག་པ་ཐུགས་རྗེ་ཆེ། ང་རང་གི་ད་ཧ་ཀར་གི་ཚོགས་མི་ཚང་མ་འདི་ལ་ཁ་སང་ངོ་མ་ལས་རེད། ད་ལྟ་ཡིན་ན་འདི་ལ་ལས་རེད། དེ་ལ་ང་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཨ་རི་གཞུང་ཊོ་རོན་ཊོ་གི་ཨ་ནི་ང་ཚོ་གི་ས་གནས་གི་གཞོན་ནུ་ཚོགས་པ་གི་ད་ཚོགས་གཙོ་ཡོད་ར། ལགས་རེད། པྲེ་སི་ཌེན་ཊི་ཁོ་རང་སོ་ནི་བསོད་ནམས་ཡིན་ན་ཊོ་རོན་ཊོ་སླེབས་དུས་ནས་ཁོ་རང་ཉི་མ་གསུམ་བཞི་ལ་མོ་ང་གཉིས་བེག་ལོ་གེ་ཇི་ཚང་མ་ཁུར་འགྲོ་བསྡད་ཡོད་རེད། རེད། དེ་ལ་སྔ་མ་ད་ཚར་ལོ་གསུམ་པ་མ་ཁོ་རང་འགྲོ་བསྡད་ཡོད་རེད། སོ་ནི་བསོད་ནམས་ཁོ་རང་དངོས་གནས་ཁོ་རང་འགོ་ཁྲིད་ནི་རེད། ད་དེ་ལ་དངོས་གནས་དྲང་གནས་གི་ཐུགས་རྗེ་ཆེ་ཞུ་གི་ཡོད་ར། ལགས་རེད། ཨ་ནི་ང་རང་གི་མཐའ་མ་གི་རེ་བ་དེ་ལ་ཨ་ནི་ང་རང་གི་འདི་གི་སྤྱི་ཟླ་7་པ་གི་དེ་རིང་ཚེས་པ་6་ལ་ངའི་ད་འདི་གི་ཞི་བའི་གོམ་བགྲོད་ཡོད་ར། པི་སི་ཝོག་གི་དེ་ཨེན་ཌི་རྒྱག་གི་རེད། ཨ་ནི་དེ་ཉིན་མོ་དེ་ལ་ར། ཨ་ནི་དེ་རྗེས་ལ་ང་སྤྱི་ཟླ་ནེག་སི་ཊི་མན་ཐི་ར་སྤྱི་ཟླ་8་པ་གི་ནང་ལོགས་ལ་ང་རང་གི་ད་ཁ་ན་ཌ་ཚང་མ་ལ་ད་ཨོལ་ཨ་ཁོ་སི་ཁ་ན་ཌ་ལབ་ར། ཚང་མ་ལ་ད་ང་རང་གི་སེ་ཀར་བཏང་ནས་འགྲོ་ཡ་གི་2017་ནས་ང་འཆར་གཞི་ཡོད་རེད། འགྲོ་ཐུབ་ཀྱི་ཡོད་རེད། ང་ཡིན་ན་ང་དཔལ་འབྱོར་གི་ད་ལས་ཀ་དེ་འདྲ་ཞིག་བསྡད་མེད་ར། དེ་འདྲ་གི་བྱུང་ན་ང་ད་ལྟ་བར་ལྷག་སོང་རེད། ལགས་རེད། འོ་དེ་ཅི་དེ་ང་ལ་སི་ཡར་འགྲོ་དགོས་བསམ་སོང་། ད་ཡིན་ན་ང་ཕེ་སི་བུག་ཧེག་ཅིག་འགྲོ་ཐུབ་ཡོད་མ་རེད། ཨ་ནི་ད་ལོ་ང་ལ་དེ་ཟ་འགྲོ་ཡ་གི་གོ་སྐབས་འདུག་ང་རང་ཡིན་ན་ཅིག་ལས་ཀ་དེ་ད་ལྟ་ཟླ་བ་ལྔ་དྲུག་ལ་ལེ་ཨོཕ་ཡིན་ར། ལགས་རེད། དེ་ཅི་དེ་ཙམ་པ་ལ་དེ་གོ་སྐབས་ཆེན་པོ་འདུག་ད་ལོ་མ་སོང་ན་རྗེས་མ་ང་འགྲོ་ཐུབ་ས་མ་རེད་བསམ་གི་འདུག་ར། ལགས་རེད། ལགས་རེད། ཨ་ནི་ད་ལོ་ང་དེ་འགྲོ་ཡ་གི་ད་དམིགས་ཡུལ་ཆེན་པོ་ཡོད། ད་པི་སི་ཝོག་གི་འཛེགས། ཨ་ནི་ཟླ་བ་གསུམ་གཉིས་ད་ཕྱེད་ཀ་ཅིག་དེ་འདྲ་འགོར་ས་རེད། ཁ་ན་ཌ་ཚང་མ་ལ་ཨ་ནི་འགྲོ་ནས་ནི་བྲོ་ཤོར་དེ་ཚོ་ཚང་མ་པི་རིན་ཊི་བྱས། སི་ཊི་གཅིག་གི་ནང་ཉི་མ་གསུམ་བཞི་བསྡད། ཡིག་ཆ་ཚང་མ་མེལ་བོག་སི་ནང་བླུག་ཡ་རེད། དེ་འདྲ་ཅིག་སྐོར་ཐག་པས་འགྲོ་ཡ་རེད་མོ། བྲོ་ཤོར་མང་པོ་ཚོ་ང་སེ་ཀར་བཏང་ནས་ཁུར་ཐུབ་ཀྱི་མ་རེད་ཡ། ལགས་རེད། བདེན་པ་རེད། འོ་དེ་འདྲ་བྱས་ནས་བོད་པ་ དབྱིན་ཇི་100ཡིན་ན་རེད། 200ཡིན་ན་དབྱིན་ཇི་སི་ར་སཔོར་ཊི་བཙལ་དགོས་ར། བདེན་པ་རེད། དཀའ་ངལ་ཡོད་ལབ་དགོས་ར། བདེན་པ་རེད། ང་བོད་མི་རིགས་ལ་དཀའ་ངལ་ཡོད་ཟེར་ན་ཕར་ལ་རེ་བ་རྒྱག་ཡ་རེད། བདེན་པ་རེད། ད་དམིགས་ཡུལ་དེ་འདྲ་རེད། གཞན་པ་ང་ཅིག་བེ་ནི་ཕི་ཊི་དེ་འདྲ་ཆེད་དུ་ང་འཇིག་གི་མེད། ང་རང་ཧྲག་ལ་དཔེ་རེད་རེད། རི་སི་ཀི་ཆེན་པོ་རེད། ང་ཧ་གོ་གི་ཡོད། དེ་མ་གཏོགས་ང་ཊོ་རོན་ཊོ་ཡོང་ན་ད་ནི་སང་ཉིན་སང་ན་ང་ཁ་ཤས་ལས་ཀ་དེ་འདྲ་ཆུ་ཚོད་4་5་རག་དགོས། རག་གི་ཡོད་རེད། ཁ་སང་ང་རག་པ་སི་ཊི་ལས་ཀ་བྱས་ན་གཞན་པ་སྦྱིན་པ་ལས་ཀྱི་ཡོད་རེད། ཁོ་རང་ང་ལ་ལ་སང་ཉིན་ཊོ་རོན་ཊོ་སླེབས་ན་ཁ་ཤས་ལས་ཀ་ཁོ་རང་ཆུ་ཚོད་4་སྒོར་མོ་4-5ཁྱོད་རང་ང་ཤག་ལ་དགོས། ལགས་སོ། ཡིན་ན་ད་ང་ལས་ང་གཉིས་ཀ་ལས་ཡག་པོ་གཅིག་པ་རེད། ང་ཡིན་ན་ཡང་ང་ད་ལྟ་པི་ཅར་བཟོ་དགོས་ན་ང་པི་ཅར་དེ་ཡག་པོ་བཟོ་ཡ་ད། བདེན་པ་རེད། ཡིན་ན་ང་དངོས་གནས་ལ་ཡིན་ད། རེད། བོད་སྤྱི་པའི་དོན་དག་བོད་མི་རིགས་དོན་དག་བོད་མི་རིགས་ཀྱི་ཆེད་དུ་ང་རང་གི་མི་ཚེ་ཐུང་ཐུང་འདི་ནང་ལོགས་ལ། དངོས་གནས་དྲང་གནས་ཀྱི་one by one་བྱས་ན་ད་ལོ་མ་སོང་ན་རྗེས་མ་ལོ་ང་ཊོ་རོན་ཊོ་ནས་ཨ་རི་ལ་ཞི་བའི་གོམ་བགྲོད་རང་འདི་ནས་ཨ་རི་གི་རྦད་དེ་ནིའུ་ཡོག་གི་འགྲོ། ནིའུ་ཡོག་གི་ནས་ཝ་ཤིང་ཊོན་ལ་རྗེས་མ་ལོ་ང་འགྲོ་ཡ་འཆར་གཞི་འགོར་ཡོད་ར། རེད་རེད། བདེན་པ་རེད། ང་རྗེས་མ་ལོ་ནི་འགྲོ་ཐུབ་ཀྱི་མ་རེད། དེ་བྱས་ཏེ་ད་ལོ་ང་ཟླ་བ་ཁ་ཤས་ལ་གོ་སྐབས་རག་ཡོད། དེ་ལ་བོད་མི་རིགས་ཀྱི་ཆེད་དུ་དངོས་གནས་ཟླ་བ་4-5ལ་དཀའ་ལས་ཆེན་པོ་རྒྱག་དགོས་བསམ་བསྡད་ཡོད། དེ་བྱས་ཏེ་ཚང་མ་ང་ལ་སཔོར་ཊི་དགོས་ཀྱི་ཡོད་རེད། ཨ་ནི་སཔོར་ཊི་དགོས་པ་ཁྱེད་རང་ཚོས་ང་ལ་རྒྱབ་སྐྱོར་བྱ་ཐུབ་ན་བཀྲ་ཤིས་བདེ་ལེགས་ར། ལགས་རེད། རྒྱབ་སྐྱོར་བྱ་མ་ཐུབ་ན་སྐྱོན་ཡོད་མ་རེད། ད་ར། དེ་ལ་འགྲོ་སོང་དཔེ་ཆེན་པོ་ཟླ་གཉིས་གསུམ་ཙམ་རེད། དཔེ་སེ་ཀར་གོང་ཆེན་པོ་རེད། ཟླ་གཉིས་གསུམ་ཙམ་དེ་བྷི་རེག་ཕ་སི་ཊི་ལན་ཆི་ཌི་ནར་ཚང་མ་བསམ་བློ་བཏང་ན་དཔེ་འགྲོ་སོང་ཆེན་པོ་རེད། ཅོ་ར་ག་ང་ཉན་ན་འདི་ནས་ཉི་མ་རེ་རེ་སྒོར་མོ་ག་ཚོད་འགྲོ་ཅོ་ར་ག་ཧ་གོ་རེད། ཐང་ཡ་དེ་འདྲ་མི་འདྲ། ཉི་མ་རེ་ཏན་ཏན་འགྲོ་གི་རེད། ཏན་ཏན་འགྲོ་གི་རེད། བདེན་པ་རེད། ད་རྣམ་པ་ཚོ་ད་ལྟ་དེ་ཐད་གཏོང་སངས་རྒྱས་སྐྱབས་ལགས་ཀྱི་ངོ་དེབ་བརྒྱུད་བྱས་ཐད་གཏོང་ཟེར་མཁན་བརྒྱུད་སྐུལ་གང་མང་མང་གནང་རོགས་གནང་། ད་ད་ལྟ་དེ་སངས་རྒྱས་སྐྱབས་ལགས་དང་རབ་དགའ་ལགས་ཀྱིས་ད་དེ་རིང་གི་ད་ལོའི་གོམ་བགྲོད་ཀྱི་སྐོར་ལ་ཆ་ཚང་རེ་གསུངས་སོང་། ད་དེ་མ་འོངས་པ་ཞུས་པ་ཡིན་ནའི་རེད། ད་སྤྱི་ཟླ་8པ་9པའི་ནང་ལོགས་ལ་སངས་རྒྱས་སྐྱབས་ལགས་གསུངས་པ་ནང་བཞིན་བྱས་བྱས་རྐང་འཁོར་བཏང་བྱས་ད་ལྟ་ཁེ་ན་ཌ་གྲོང་ཁྱེར་ཝན་ཀུ་ཝར་ནས་ཨ་ནི་དེ་ནས་ཚུར་ཝན་ཀུ་ཝར་དང་གནམ་གྲུ་ནང་ཕེབས། དེ་ནས་ཚུར་རྐང་འཁོར་བཏང་བྱས་བོད་མི་རིགས་དང་བོད་ཀྱི་བདེན་མཐའ་བདེན་པ་དེ་ཕར་གོ་རྟོགས་སྤེལ་ཡ་དོན་དག་ལ་ད་ད་ལྟ་དེ་ཊོ་རོན་ཊོ་དགོངས་དག་ཁེ་ན་ཌ་ཊོ་རོན་ཊོ་ནས་ཨོ་ཊ་ཝ་བར་དུ་ལ་ད་ལྟ་གོམ་བགྲོད་ཐད་བྱས་ཨ་ནི་མི་མང་ཚོ་གོ་རྟོགས་སྤེལ་ཡ་དོར་ཆ་ཤོག་དེ་འདྲ་མང་པོ་ཞེ་པོ་བཀྲམ་གནང་ཡོད་རེད། ད་འདི་འདྲ་བོ་ཅིག་ད་འདྲ་བོ་ཞུ་ན་འགྲིག་མི་འདུག་གཅིག་པ་གཅིག་རྐྱང་ཅིག་རྐང་འཁོར་བཏང་བྱས་ཝན་ཀུ་ཝར་ནས་ཊོ་རོན་ཊོ་བར་དུ་ལ་ད་ང་ཚོ་མོ་ཊ་བཏང་ནས་ཡོང་ན་ཉི་མ་ག་ཚོད་འགོར་གི་ཡོད་རེད། ད་ཁོ་རང་གིས་ད་ལྟ་ག་རེ་གསུང་གི་ཡོད་རེད། རྐང་འཁོར་བའི་སེ་ཀལ་བཏང་བྱས་རྣམ་པ་ཚོ་གསན་གནང་དང་། བའི་སེ་ཀལ་བཏང་བྱས་ད་ཉི་མ་ག་ཚོད་འགོར་གི་རེད། ཨ་ནི་སངས་རྒྱས་སྐྱབས་ལགས་ཆ་བཞག་པ་ན་དེ་ཕ་མ་ཡོད་མ་རེད། སྤུན་ཀྱག་ཡོད་མ་རེད། འགྲོ་སོང་ད་ལྟ་བར་དུ་བོད་མི་རིགས་དོན་དག་ལ་གོམ་བགྲོད་འདི་ག་སོ་འགྲོ་སོང་ཆ་ཚང་སོ་སོ་སོ་བཏང་བྱས། གཟའ་ལྷག་པ་རྟག་པར་ཆ་གས་སོ་སོ་སོ་འགྲོ་སོང་བཏང་བྱས། དེ་འདྲས་རྐྱང་རྐྱང་བྱས་བྱས་ད་མི་ཚེ་འདུག་སྐྱེལ་ཡོད་རེད། ད་ཁོ་རང་གི་སེམས་ཤུགས་དང་རེད་བ། འཐབ་རྩོད་དེ་ཁྱེད་རང་ཚོ་ད་ལྟ་གསན་གནང་སོང་། དེ་ཡིན་དུས་སྐབས་སུ་ད་ད་ལྟ་སྤྱི་ཟླ་7པའི་ཕྱི་ཚེས་6ཉིན་མོ་དེ་ལྷག་དཀར་རྒྱལ་བའི་སྐུའི་འཁྲུངས་སྐར། ཨ་ནི་དེའི་ཉིན་མོ་དེ་ལ་ཏ་རིག་6ཉིན་གུང་རྒྱབ་ཆུ་ཚོད་4པའི་ཐོག་ལ་རྒྱ་མིའི་དོན་གཅོད་ཁང་དུ་འདུག་བཞུགས་ཡོད་རེད། རྣམ་པ་ཚོ་ཚང་མ་ལོ་ཐད་གཏོང་། ངས་ཁ་སང་ལྷག་དཀར་གྱི་ཉིན་མོ་གཅིག་ལ་འདུག་ཞུས་ཡོད། ང་སེང་ལྡེང་ཀུན་དགའ་ཡིན། མི་མང་མང་པོ་ཅིག་གུང་སེང་ཞུ་གི་འདུག་ཨ་ནི་རྣམ་པ་གཉིས་ཀྱིས་ད་རབ་དགའ་ལགས་སང་ཉིན་ཕར་ཨ་རི་ཆིབས་བསྒྱུར་གནང་གི་ཡོད་རེད། འོན་ཀྱང་ད་སངས་རྒྱས་སྐྱབས་ལགས་ཀྱིས་རབ་དགའ་ལགས་ཚབ་བྱས་བྱས་ཏ་རིག་6ཉིན་མོ་འདི་མ་གིར་ཆིབས་བསྒྱུར་གནང་གི་ཡོད་རེད། དེ་དུས་དེ་མི་མང་ཚོ་གང་མང་མང་རྒྱ་མིའི་དོན་གཅོད་ཁང་240 Saint George Street ངེས་པར་དུ་ཆིབས་བསྒྱུར་གནང་རོགས་གནང་། རྒྱབ་སྐྱོར་གནང་བར་བྱས་བྱས་ཡིན་གཅིག་མིན་གཅིག་ཆིབས་བསྒྱུར་གནང་རོགས་གནང་ཞུ་གི་ཡོད། འདི་དང་ཆབས་ཅིག་ཏུ་ད་ངས་སངས་རྒྱས་སྐྱབས་ལགས་གསུངས་པ་ནང་བཞིན་བྱས་བྱས་སྒོར་གཞས་ཐང་ག་ལ་འདུག་ད་ཁ་སོ་རེད། སྐྱབས་མགོན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་མ་གིར་རྟེན་འབྲེལ་གནང་ཡ་དང་། ད་ག་ནང་བཞིན་སངས་རྒྱས་སྐྱབས་ལགས་མར་སྣེ་ལེན་ཞུ་ཡ་དང་དེ་བྱས་བྱས་མི་མང་ཚོ་དེ་གྲ་སྒྲིག་གནང་མཁན་ཚང་མ་ལ་ཚོགས་པ་སྐྱིད་སྡུག་ཁག་ལྔ་ནས་གནང་གི་ཡོད་རེད། རྒྱ་མི་དོན་གཅོད་ཁང་ལ་སྣེ་ལེན་ཞུ་ཡ་དང་། ད་ག་ནང་བཞིན་གྱི་སྒོར་གཞས་ཐང་ག་ལ་སྣེ་ལེན་ཞུ་ཡ་དེ་ཚོགས་པ་སྐྱིད་སྡུག་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ། བུད་མེད་ལྷན་ཚོགས། གཞོན་ནུ་ལྷན་ཚོགས། ཆུ་བཞི་སྒང་དྲུག་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་ཡོད་པའི་སྐད་ཆ་རེད། འདུག་བྱས་བྱས་ད་ཚོགས་པ་ལྔ་ནས་འདུག་གནང་གི་ཡོད་རེད། དེ་ཡིན་པ་སོང་ཙང་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཨ་ནི་མཐའ་མ་དེ་ཞུ་རྒྱུ་དེ་ལ་ད་ལྟ་དེ་སངས་རྒྱས་སྐྱབས་ལགས་ཀྱིས་གསུངས་པ་ནང་བཞིན་བྱས་བྱས། གསུངས་པ་ནང་བཞིན་བྱས་བྱས། གསུངས་པ་ནང་བཞིན་བྱས་བྱས། ཨ་ནི་སྤྱི་ཟླ་8པའི་9པ་ནང་རྐང་འཁོར་བཏང་ནས་ཕེབས་ཀྱི་ཡོད་པ་སོང་ཙང་། ད་རྐང་འཁོར་བཏང་ཡ་འདི་ད་ལྟ་དེ་རབ་དགའ་ལགས་དང་རྣམ་པ་གཉིས་ཉིན་མ་རེ་ལ་སྒོར་མོ་100་100ལྷག་ལྷག་འགྲོ་གི་འདུག་གསུང་གི་ཡོད་རེད། ང་ཚོ་ཁོ་རང་གི་ཕྱག་ལས་གནང་ཡ་དེ་རྐང་འཁོར་བཏང་ནས་ཕེབས་ཡ་དེ་ཡུལ་སྐོར་སྤྲོ་འཆམ་ཟེར་མཁན་དེ་རྩ་བ་ཉིད་ནས་མ་རེད། ད་ཁྱེད་རང་ཚོ་སངས་རྒྱས་སྐྱབས་ལགས་ཏན་ཏན་མཁྱེན་གྱི་ཡོད་རེད། རེད་བ། དེ་ཡིན་པ་སོང་ཙང་ང་ཚོས་བྱེད་ཐུབ་ཀྱི་མི་འདུག་ན། སུས་བྱེད་ཀྱི་འདུག་ནས་ ད་ལྟ་བར་དུ་དེ་གོམ་བགྲོད་དེ་དུས་སྐབས་སུ་ནང་མི་མང་པོ་སྒེར་མང་པོ་ཅིག་གིས་ཨ་ནི་གཞུང་དང་མ་འབྲེལ་བའི་ཚོགས་པ་མང་པོ་ཅིག་གིས་འདུག་རྒྱབ་སྐྱོར་གནང་ཤག་དེ་དང་དེ་བཞིན་དུ་ད་བའི་སའི་ཀལ་བཏང་ནས་ཕེབས་དུས་སྐབས་སུ་ད་སྐུ་ལས་ཞེ་དྲག་ཡོད་རེད། གནམ་གྲུ་ནས་ཕར་ཕེབས་དགོས་རེད། བའི་སའི་ཀལ་དེ་ཉོ་དགོས་རེད། ཨ་ནི་ལམ་ཁ་ལ་ད་ག་པར་བཞུགས་གདན་མཇལ་གྱི་ཡོད་མེད་གང་ཤེས། ད་ང་ཚོ་དེ་ཀྲོ་རོན་ཀྲོ་ནས་ཨོ་ཊོ་ཝ། ཨོ་ཊོ་ཝ་ནས་ཀྲོ་རོན་ཀྲོ་ཕེབས་དུས་ང་ཚོ་ཕེབས་ལམ་ལ་པི་ཊར་བ་རོ་དང་བེ་ལི་ཝེལ་དང་ཚང་མ་ཚང་མ་ལ་བོད་རིགས་ཡོད་རེད། ད་ཕ་ནས་ཚུར་ཝེན་ཀུ་ཝར་ནས་འདི་ནས་ཚུར་ཕེབས་དུས་སྐབས་སུ་མི་མེད་ལུང་སྟོང་འདི་འདྲའི་དཀྱིལ་ལ་བཞུགས་དགོས་ཀྱི་རེད། ད་འདི་འདྲའི་ཅིག་དཀའ་ངལ་འདི་འདྲ་ཡོད་པ་ཅིག་ཀྲོ་རོན་ཀྲོ་ནས་ཨོ་ཊོ་ཝ་མ་ཀྲོ་རོན་ཀྲོ་ནས་ཝེན་ཀུ་ཝར་བི་སི་ད་འགྲོ་གི་ར། རེད། བི་སི་ནས་ཁ་ཐུག་འདི་ཅིག་སི་ཀྲོ་རོན་ཀྲོ་སླེབས་ཡོད་མ་རེད་ད་ཡོད། སླེབས་མ་རེད། བྱས་ཙང་ང་། ད་མངའ་སྡེ་སྐོར་ར་རྒྱག་ནས་ཕེབས་དགོས་ཀྱི་རེད། ཨ་ནི་ས་ཆ་ཁ་ཤས་ལ་དཀོན་མཆོག་ཡིན། ཉི་མ་ཆུ་ཚོད་4་5་ལ་མི་མེད་ལུང་སྟོང་རྒྱལ་ས་མེད་སྐྱོ་དེ་གྲོང་ཁྱེར་མེད་སྐྱོ་དེ་འདྲ་ཡོད་རེད། དེ་ཡིན་པ་སོང་ཙང་འགྲོ་སོང་ཤུགས་ཆེན་པོ་ཞེ་དྲག་རེད། རྣམ་པ་ཚོ་རྣམ་པ་སྔ་མོ་30་དུས་དྲན་ལ་ང་ཚོ་ཡི་གེ་མི་མང་ཚོ་ཨོ་ཊོ་བ་སྐད་འབོད་གནང་ག་ཕེབས་དུས་སྐབས་སུ་ཕེབས་མ་ཆོག་གི་འདུག་ཚུལ་གྱི་ཞལ་འདེབས་སྐྱོན་ཡ་སོང་འདི་འདྲ་བོ་ཅིག་ད་དེ་རིང་སངས་རྒྱས་སྐྱབས་ལ་སྐྱབས་འཇུག་གནང་རོགས་གནང་ཞེས་ང་ཚོ་དེ་ལྷག་དཀར་ཚོགས་མི་ཚང་མས་ཞུ་གི་ཡོད། འདི་དང་ཆབས་ཅིག་ཏུ་ད་འདི་གང་ཟེར་ཞལ་འདེབས་གནང་ཕྱོགས་གནང་སྟངས་གནང་ཕྱོགས་དེ་ག་འདྲ་ག་འདྲ་ཡིན་མིན་དེ་སངས་རྒྱས་སྐྱབས་ལ་སང་ཉིན་གནངས་ཉིན་མར་ཆིབས་བསྒྱུར་གནང་དུས་སྐབས་སུ་འདུག་ངོ་དེབ་བརྒྱུད་ཅིག་གསལ་བསྒྲགས་གནང་གི་རེད། རྣམ་པ་ཚང་མས་ཀྱི་རེད་བ། ང་ཚོ་ཀྲོ་རོན་ཀྲོ་མི་མང་ཚོ་རྡོག་རྩ་གཅིག་སྒྲིལ་ཡོད་རེད། རེད་བ། མཐུན་སྒྲིལ་ཡོད་རེད། མཐུན་པོ་ཡོད་རེད། དེ་ཡིན་དུས་སྐབས་སུ་ངེས་པར་དུ་ཕྱར་གྲུ་མཉམ་འདེགས་ཐོག་ནས་ཨ་ནི་ཞལ་འདེབས་བསྡུ་ཕྱོགས་སྐོར་དེ་ག་འདྲ་ག་འདྲ་གནང་གི་ཡོད་མེད་དེ་སངས་རྒྱས་སྐྱབས་ལགས་གསུང་གི་རེད། འདི་དང་ཆབས་ཅིག་ཏུ་ཡང་ཁེ་ན་ཌ་མེད་པའི་གི་ས་ཁུལ་ཁག་མང་པོ་ཞིག་ལ་སངས་རྒྱས་སྐྱབས་ལགས་ཀྱིས་ད་ལྟ་ད་ཕེན་བཞུགས་མ་རེད། རེད་བ། རྣམ་པ་ཚོས་ཀྱིས་དེ་ལ་རྒྱབ་སྐྱོར་གནང་མཁན་མང་པོ་ཞེ་དྲག་ཡོད་རེད། རྣམ་པ་ཚོས་ཀྱིས་ཡང་འདིའི་ཐོག་ལ་གོམ་བགྲོད་ཀྱི་ཐོག་འདི་གོང་ས་བའི་སི་ཀལ་གྱི་ད་རེ་ལི་འདི་ཐོག་ལ་རྒྱབ་སྐྱོར་གནང་འདོད་ན་ཨ་ནི་ཞལ་འདེབས་གནང་ཕྱོགས་དེ་ག་འདྲ་ག་འདྲ་གནང་དགོས་ཀྱི་ཡོད་མེད་ཆ་ཚང་ལོ་སངས་རྒྱས་སྐྱབས་ལགས་ངོ་དེབ་བརྒྱུད་བྱས་མར་ཁྲུང་ཁང་ནས་མར་ཕེབས་བྱས་ཏན་ཏན་གསལ་བསྒྲགས་ཤིག་གནང་གི་རེད། འདི་དུས་ངེས་པར་དུ་མཉམ་ཞུགས་གནང་རོགས་གནང་ཞེས་བྱས་ཨ་ནི་དེ་འདྲའི་འབོད་སྐུལ་ཞུ་དགོས་བྱས་སོང་། སངས་རྒྱས་སྐྱབས་ལགས་ད་ནི་ཚིག་གཅིག་གཉིས་གསུང་གི་འདུག་ད་ལྟ་གང་ཡིན་ཟེར་ན་ང་ད་ལྟ་བར་ལོ་ད་ལས་འགུལ་སྤེལ་ན་ང་རང་གི་དགོངས་ནས་ལས་འགུལ་སྤེལ་ན་ད་ལྟ་བར་ལོ་ལ་ངས་དཔེ་ཆ་དེ་འདྲ་ཕན་ཌི་རེ་ཛིང་དེ་འདྲ་བྱེད་མྱོང་མེད། རེད་རེད། ད་ལྟ་བར་ང་གང་རུ་མང་པོ་ཁྲིད་སོང་ན་ང་བྱེད་མྱོང་མེད་དྲང་མོ་བཤད་ཡིན། ཐུགས་ཁག་མི་འདུག་དེ་རྗེས་དེ་ཙམ་པ་ལ་ད་ལྟ་ང་ཞི་བའི་གོམ་བགྲོད་ཚར་འཛེགས་ར། ལ་རེད། འཛེགས་ནས་རྗེས་ལ་ཨ་ནི་ང་རང་སའི་ཀལ་བཏང་དུས་ཙམ་པ་ལ་ང་ཉིན་མང་པོ་ཟིག་ང་ལ་ཡི་གེ་སླེབས་གི་འདུག་ང་ལ་ཕོན་སླེབས་གི་འདུག་ཁྱོད་རང་ལ་ཌོ་ནེ་ཤན་སྤྲད་དགོས་འདུག་ཁྱོད་རང་ལ་སཔོར་ཊི་བྱེད་དགོས་འདུག་རྒྱབ་སྐྱོར་བྱེད་འདི་ལ་ང་རྩ་བ་ནས་ད་ལྟ་དགོས་གི་མེད་ལ་ཡིན། ཁྱེད་རང་ཚོས་ང་ལ་སཔོར་ཊི་བྱས་ཐུགས་རྗེ་ཆེ་ར། ང་དཔེ་ཆ་ལེན་གི་མེད་ལ་ཡིན། ཨ་ནི་ང་སའི་ཀལ་བཏང་ནས་འགྲོ་དུས་ཙམ་པ་ལ་ཁྱེད་རང་ཚོས་སཔོར་ཊི་དངོས་གནས་ཡོད་ན། དེ་དུས་ང་ལ་འགྲོ་སོང་ཆེན་པོ་རེད་ལ་ཡིན་ར། བདེན་པ་རེད། དེ་དུས་ང་ལ་སཔོར་ཊི་ཆེན་པོ་དགོས་ཀྱི་འདུག་ལ་ཡིན་ར། ལ་རེད། ཨ་ནི་འོ་ལགས་སོ་ལགས་སོ། ཨ་ནི་ང་རང་གི་ཞི་བའི་གོམ་བགྲོད་སང་ཉིན་སྤྱི་ཟླ་7་པ་ཏ་རིག་6་ནས་འཛེགས་སོང་ར། ཨ་ནི་ངས་ཁྱབ་བསྒྲགས་བྱ་གི་རེད། ལས་ཀ་ལས་ཁྱབ་བསྒྲགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཟོ་གི་རེད་ར། ལ་རེད། ལོ་ལོ། བའི་སི་ཀལ་གཏོང་ཡ་དེ་འགྲོ་སོང་ཆེན་པོ་ག་རེ་ཟེར། བའི་སི་ཀལ་དེ་ཕལ་ཆེར་སྒོར་མོ་4500་ཙམ་རིན་པ་ཉོ་དགོས་རེད་རེད། ཡག་པོ་ཞིག་རེད། ད་རབ་དགའ་ལགས་ཉམས་མྱོང་ཡོད་རེད། ང་ཚོ་དེ་སྒོར་མོ་སྔས་མ་དེ་ཚོ་ལ་1200 300་དེ་ཚོ་དཔེ་དཀའ་ལས་ཡོད་རེད། ད་དེ་ཚོ་གསར་པ་མང་པོ་ཐོན་ཚར་ར། གུས་ཆེ་འགྲོ་ནི་ཡོང་ཁོ་དེ་ལའིཊ་ཡོད་ར། ལའིཊ་དཔེ་དགོས་རེད། དེ་ག་པོན་12 13་འདྲ་མ་ཡོད་མ། དེ་ག་ཁོ་དེ་འཁོར་ལོ་དེ་ཚོ་ཤུགས་ཆེན་པོ་དགོས་རེད་མ་གཏོགས། མོན་ཊེན་ཡོད་ར། མོན་ཊེན་དུ་ད་ཁོ་ཨེ་སི་པེ་ཤལ་དེ་གུས་ཆེན་པོ་ཡོད། ད་ཁྱོད་ཚོ་བའི་སི་ཀལ་སི་ཊོར་ལྟ་ན་ཧ་གོ་གི་རེད། ལགས་སོ་ལགས་སོ། ད་ང་འདྲ་བོ་ཉོ་འགྲིག་གོ་ཟེར་མ་ཁ་ཤས་བརྗེད་དགོས་དེ་འདྲ་ཡོད་རེད་བའི་སི་ཀལ། རེད་རེད། རྣམ་པ་ཚོ་ད་ས་གནས་དམིགས་བསལ་ཚོ་ད་ཀྲོ་རོན་ཀྲོ་ནང་ལོགས་ལ་ཁོ་རང་ད་ལྟ་དེ་བའི་སི་ཀལ་རེ་ལི་དེ་ཁེ་ན་ཌ་ནང་ལོགས་གནང་གི་ཡོད་ས་ན་ཁེ་ན་ཌ་ཀྲོ་རོན་ཀྲོ་ནང་ལོགས་ལ་ང་ཚོ་བོད་པའི་གི་ཟ་ཁང་དང་ཚོང་པ་དང་ཁང་ཚོང་ཁང་པ་བཙོང་གནང་མཁན་མང་པོ་ཞེ་དྲག་ཡོད་རེད། འདི་ཚོ་ནང་ང་ཚོ་རིམ་པས་འབྲེལ་བ་ཞུ་གི་ཡིན། རྣམ་པ་ཚོ་ངེས་པར་དུ་གང་ཡིན་ཟེར་ན་ཁེ་ན་ཌ་ད་ལྟ་ང་ཚོ་ཟེར་ཡས་དེ་ཀྲོ་རོན་ཀྲོ་ཨོ་ཊ་ཝ་ཝན་ཀུ་ཝར་ཕྱོགས་ལ་ཟེར་མ་གཏོགས་འདི་བར་གི་རེད་བ། ཤར་ཕྱོགས་ནས་ནུབ་ཕྱོགས་ཀྱི་འདི་བར་གི་མངའ་སྡེ་མང་པོ་ཞིག་ལ་གྲོང་ཁྱེར་མང་པོ་ཞིག་ལ་བོད་པའི་གི་བོད་ཀྱི་རྩ་དོན་སྐོར་ལ་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ད་དེ་རིང་ཏན་ཏན་ཁོ་རང་གིས་འདུག་བའི་སི་ཀལ་ཐོག་ནས་རེ་ལི་གནང་ཡ་དེ་ལ་ཏན་ཏན་ང་ཚོ་གོ་རྟོགས་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་གྱི་རེད་བསམ་གྱི་འདུག་དེ་ཡིན་པ་སོང་ཙང་ཨ་ནི་སངས་རྒྱས་སྐྱབས་ལགས་འདི་འདྲས་ཅིག་དགོངས་པ་མང་པོ་བཞེས་ལོ་མང་པོ་ཅིག་དགོངས་པ་བཞེས་ད་ད་ལོ་ཏན་ཏན་ང་ཚོ་འདི་ལག་ལེན་ལ་འཁེལ་བ་ཅིག་ཡོང་གི་ཡོད་པ་སོང་ཙང་ང་རང་ཚོ་མི་མང་ཚང་མས་ཀྱི་དངོས་གནས་ཡིན་རྒྱབ་སྐྱོར་ཕྱར་གྲུ་མཉམ་འདེགས་ཡོང་ཡ་དོན་དག་ལ་ཏན་ཏན་མཉམ་ཞུགས་གནང་དགོས་ཀྱི་འདུག་ཨ་ནི་མང་ཉུང་ལ་མ་ལྟོས་པའི་གི་འདི་འདྲས་ཅིག་ང་ཚོ་ད་ལྟ་སངས་རྒྱས་སྐྱབས་ལགས་འདི་གསལ་བསྒྲགས་གནང་གི་རེད། དེ་དུས་ཕྱག་རོགས་གནང་རོགས་གནང་ཞེས་ཞུ་གི་ཡོད། རྗེས་སུ་ཚེ་ནོར་འཛོམས་ལགས་ཅིག་གསུང་རོགས་གནང་། མགྱོགས་པོ་མགྱོགས་པོ་དེ་གལ་ཆེ་ཞུ་བ་དང་ད་གིན་ང་ཚོ་བཀའ་མོལ་མང་པོ་གནང་བ་རེད་བ། ལགས་རེད། སངས་རྒྱས་སྐྱབས་ལགས་ཀྱིས་རྩ་བའི་ད་ལྟ་ནི་ང་ཚང་མས་གསུངས་ནང་བཞིན་རབ་དགའ་ལགས་དང་སངས་རྒྱས་སྐྱབས་ལགས་གཉིས་ཀ་ལ་རྗེས་སུ་ཡི་རང་ཡོད་ཞུས་ཚར་ལས། དེའི་ནང་ནས་ཁོ་རང་གིས་འདི་གཅིག་གསུངས་སོང་བ་ལ། ད་ག་རང་། གསུངས་པ་གཞིར་བཟུང་གིས་ད་ལྟ་མ་འོངས་པ་འཆར་གཞི་ནང་ལ་ཡ་ད་ལྟ་ཀང་ག་རི་བཏང་ནས་ཕེབས་ཀྱི་ཡིན་གསུང་ཡ་དེ་གཅིག་བྱས། དེའི་རྗེས་ལ་རྗེས་མ་གི་ལོ་དེ་ལ་ཡ་ཨ་ནི་ཨ་རི་ལ་མར་ད་ག་རང་། ཊོ་རོན་ཊོ་ནས་ཨ་རི་ཐད་ཨ་རི་ནས་ཌི་སི་ལ་ཐད་ཀྱི་ཡིན་གསུངས་པ། ད་ག་ཚོད་ཀྱི་འཆར་གཞི་དགོངས་པ་རྒྱ་ཆེན་པོ་ད་ག་ད་བོད་མི་རིགས་དང་རྒྱལ་ཁབ་དང་རྒྱལ་བ་ང་རང་ཚོ་ཚང་མའི་དོན་དག་ལ་རེད་བ། ལགས་རེད། ད་ག་ཚོད་ཀྱི་ད་ཁོ་རང་དགོངས་པ་བཞེས་ནས་རྒྱ་ཆེན་པོ་འདི་འདྲའི་འཆར་གཞི་འདི་འདྲ་བཏིང་གནང་དུས་ང་ཚོ་སྙིང་ན་ཚ་བཏང་དགོས་ཡ་ཅིག་རེད་ཤག་ང་འདྲ་བོ་བྱས་ན་དངོས་གནས་ང་ནི་རྒྱུན་ནས་ཅིག་ཧང་སང་གི་འདུག་ཁོ་རང་ལ་ཡ། ཐུགས་ཁག་ལགས་རེད། བདེན་པ་རེད། ཁོ་རང་གི་ཕ་མ་དེ་ཚོ་ད་རྐུབ་སོས་རེད། ཁོ་རང་འདྲ་བོ་སྤུ་གུ་ཅིག་སྐྱེ་ཡ་རེད་བ། ལགས་རེད། འདི་ཡིན་ཙང་ང་རང་ཚང་མ་ལོག་གི་ཁོ་རང་ལ་ཡ་རྒྱབ་སྐྱོར་ད་ཡོད་ཡོད་རེད་ལས། ཡིན་ནའི་མ་འོངས་པ་འདི་འཆར་གཞི་བཏིང་གནང་དུས་ད་གང་གི་གསར་གཏོད་ལ་གསུངས་ནང་བཞིན་རེད། ང་ཚོ་དེ་མཉམ་ཞུགས་ཁོ་རང་ནང་བཞིན་གནང་མ་ཐུབ་ཡིན་ན་ཡང་དཔལ་འབྱོར་དང་ཨ་ནི་ཅིག་གི་བསམ་བློའི་ཐོག་ནས་རྒྱབ་ལོགས་ཀྱི་ལས་འགུལ་སྤེལ་ཡ་ཐོག་ལ་གང་ཐུབ་ཐུབ་རྒྱབ་སྐྱོར་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ད་ལྟ་གནང་པ་དེ་གས་དེ་དཔེ་ཡག་པོ་རེད་བ། ལགས་རེད། དེ་མུ་མཐུད་ནས་ཁོ་རང་འཆར་གཞི་བཏིང་གནང་ང་ཚོས་གནང་དགོས་རེད་ཟེར་དེ་ཡང་ངས་རྗེས་སུ་ཅིག་དྲན་གསོ་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། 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 གནང་ནས་རྣམ་པ་སངས་རྒྱས་སྐྱབས་ལགས་དང་རབ་དགའ་ལགས་རྣམ་པ་གཉིས་ཆ་ལོ་ཐུགས་རྗེ་ཆེ་ཞུ་གི་ཡོད། ང་རང་ཚོ་ལྷག་དཀར་ཚོགས་མི་ལ་སོགས་སྐལ་བ་བཟང་པོ་ཞེ་དྲག་བྱུང་། ཨ་ནི་རབ་དགའ་ལགས་ཡིན་ནའི་མ་འོངས་པ་སངས་རྒྱས་སྐྱབས་ལགས་ད་ཅིག་ག་སོ་རེད། ཨ་རི་དུ་བ་ཆིབས་བསྒྱུར་གནང་དུས་ཏན་ཏན་ང་ཚོ་མཉམ་ཞུགས་བྱེད་ཡ་གོ་སྐབས་རག་གི་རེད་བསམ་གི་འདུག་འོ་ཐུགས་རྗེ་ཆེ་སོ། བཀྲ་ཤིས་བདེ་ལེགས། འོ་རེད། ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ང་ལྷག་དཀར་གྱི་ཚོགས་མི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། དེ་རིང་ཚར་གཉིས་པ་མ་བོ་ཡིན་ར། ཚང་མ་ལ་བཀའ་དྲིན་ཆེ། ཨ་ནི་འདི་ནས་མར་སོང་ན་ཡོད་ང་ཁོང་ཚོ་དུས་སུ་བསྟན་དགོས་ར། ཨ་ནི་འདི་ནས་ད་ལྟ་ཚང་མ་རྫོགས་ཚར་རེད། འདི་ནས་འདི་ལ་སླེབས་གི་ཡོད། ཨ་ནི་འདི་ལ་མ་བརྗེད་སྐད་གྲགས་ཆེན་པོ་ཅིག་འདི་འདྲ་གཉིས་སུ་ཡོད་རེད། གཅིག་ཚུལ་ཁྲིམས་ལགས་རེད། ཨ་ནི་དེ་ཤེས་རབ་ལགས་རེད། ཨ་ནི་འདི་རེད། འཐེན་ཐུག་ད་འཐེན་ཐུག་བཟོ་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་དངོས་གནས་དྲང་གནས་ཁོང་ཚོ་ཡང་ཊོ་རོན་ཊོ་ནས་བཏང་གི་ཡིན་ལེ་རེད། ཚང་མ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་འདི་ལ་ཨ་ཁུ་པད་མ་ལགས་རེད། ཨ་ཁུ་པད་མ་ཕུན་ཚོགས་ལགས་རེད། ཨ་ནི་ང་ཚོའི་གཞས་མ་ལྷ་མོ་སྐྱིད་རེད། ལྷ་མོ་མཚོ་ར། ཁྱོད་རང་མཚམས་མཚམས་ང་འཁྲིག་འཇུག་འདུག་དེ་ལྷ་མོ་མཚོ་ད་སྐྱིད་མང་པོ་འདུག་འོ་དེ་བྱེད་ཙམ་པ་ལ་ནི་ང་ཚོ་འདི་ལ། འདི་ལ་འབྲོག་པ་གི་ཤ་གྲང་མོ་བཀྲུས་ཤ་རེད། འདི་ལ་འཐེན་ཐུག་འོ་ཉོ་རྒྱུ་ཁོང་ཚོ་གི་དེ་རེ་ཞིག་འདི་ལ་ཉོ་རྒྱུ་དེ་རེ་ཁ་ལག་ཁུར་དཔེ་མང་པོ་སླེབས་སོང་། དེ་རྒྱུ་ཚང་མ་ལ་དངོས་གནས་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ། དེ་རེ་དཔེ་ད་དང་གི་ཉིན་གུང་ཤ་ཁ་དེ་ཁོ་སླེབས་སོང་། ད་ལྟ་ང་ཚོའི་ཊོ་རོན་ཊོ་གི་ཨ་ནི་ཅོ་ཡི་ཁར་དེ་ནི་ཐུབ་བསྟན་ལེགས་བཤད་ལགས། ཨ་ནི་ཐབས་ཤེས་ལག་ཤེས་ལགས་དང་ཁོ་རོགས་པ་ཁ་ཤས་སླེབས་སོང་། ཁོང་ཚོ་ཁ་ལག་དཔེ་མང་པོ་ཁུར་སླེབས་སོང་། དེ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡོད། ད་ག་ནང་བཞིན་གི་དེ་རྗེས་ལ་དང་གི་ཨ་ནི་ང་ཚོ་གི་ཊོ་རོན་ཊོ་གི་ཨ་ནི་ཆུ་བཞི་སྒང་དྲུག་གི་ཚོགས་མི་ཁ་ཤས་སླེབས་སོང་། དེ་ལ་དངོས་གནས་སྙིང་ཁོང་རུས་པའི་གཏིང་ཐུགས་རྗེ་ཆེ། འདི་ལ་ང་ཚོ་གི་འདི་ལ་ཨ་ནི་དེ་མ་བརྗེད་ཁ་ཤས་སླེབས་སོང་། དེ་ལ་ཐུགས་རྗེ་ཆེ། ར་བན་ཚ། འོ་ད་གི་དེ་རིང་འདི་ལ་ཡོད། ཨ་ནི་ད་རང་ཡིན་ར། ཨ་ནི་དོ་ནུབ་དགོང་དག་ང་འདི་ཅོ་རབ་ག་འགྲོ་བཞག་གི་རེད། ཨ་ནི་དེ་རྗེས་ལ་ང་ཞི་བའི་གོམ་བགྲོད་མགོ་ཐེབས་དེ་ནི་དོ་ནུབ་དགོང་དག་ང་གཅིག་པུ་འདི་ལ་ཉལ་ཡ་ཡིན། ཨ་ནི་སང་ཉིན་འདི་ནི་ཞོགས་ཀ་ང་ནི་ང་ཡར་ཞི་བའི་གོམ་བགྲོད་ད་རང་འགྲོ་བཞག་གི་རེད། འདི་རྗེས་ཙམ་པ་ལ་ཨ་ནི་འདི་གི་ང་རྒྱབ་སྐྱོར་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ད་གི་དེ་རིང་ང་ཚོ་ཅོ་རབ་ག་འགྲོ་དུས་དེ་རིང་ང་ཚོ་འདི་ལ་ཨ་ནི། འདི་ལ་ཡང་ཉག་ཅིག་མང་པོ་ཚོ་ཕེབས་ཤག་ཚང་མ་ལ་ཐུགས་རྗེ་ཆེ། དམིགས་བསལ་གྱི་འདི་ལ་ད་འཐེན་ཐུག་དེ་ཚོ་བཟོ་ནོ་འདི་ད་ང་ཚོ་ཚུལ་ཁྲིམས་ལགས་རེད། ད་རིང་འདི་ལ་ཕ་ཡི་ཆུ་བ་དཔེ་མང་པོ་ལས། ཨོ་རེད་རེད། ཚང་མ་ཤེས་ཤོག་ཨོ། ཨོ་རེད། ད་ང་ཚོ་ཁ་ལག་ཟ་ཡིན། ད་ད་རང་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ་རྒྱབ་སྐྱོར་བྱ་ཡི་བཀའ་དྲིན་ཆེ། ཚེ་རིང་ལོ།